ད་ཐམས་ཅད་དུ་མཆོག་གི་སེམས་བསྐྱེད་པ་ཟེར་ཡ་དེ་རེད། ཞེས་ད་དེའི་དོན་དག་ཡང་སྙིང་ད་རང་ཞོགས་ཀས་ཟེར་བསྡད་ཡག་གི་ཨ་ནི། བསོད་ནམས་ཀྱི་ཚོགས་ཀྱི་རྩ་བ་ཨ་ནི། ཅི་བསམ་དང་བྱང་ཆུབ་སེམས་དང་། ཨ་ནི་དེ་ནས་ཡེ་ཤེས་ཀྱི་ཚོགས་གཙོ་བོ་དེ། སྟོང་ཉིད་རྟོགས་པའི་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དེ་གཉིས་པོ་དང་དེ་ད་བསྒོམས་ནས་ཕར་དམིགས་པ་བྱས་ཤེས་ཀྱི་ཡོད་རེད། ད་དེ། ད་ངས་ལ་ད་རང་ཞོགས་ཀས་ད་སྤྱོད་འཇུག་ནས་གསུངས་བཞག་དེ་ཕར་བསམ་བློ་ཞིག་བཏང་། དྲན་གསོ་ཞིག་བཏང་། ཨ་ནི་ཁ་སང་ཁ་ཉིན་བཤད་ཡོད་རེད། དེ་ཡང་དྲན་གསོ་བཏང་ནས། མདོར་བསྡུས་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཞེས་ནས་གསུངས་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ། ཨ་ནི། སྙིང་རྗེ། ངས་ལ། འོ་རེད་ད། ད་སྟོང་ཉིད་ཀྱི་ལྟ་བ། དེ་ནས་སྙིང་རྗེ། ཨ་ནི་བྱང་ཆུབ་སེམས། འོ་ད་དེ་གསུམ་པོ་དེ་སངས་རྒྱས་གོ་འཕང་ཐོབ་ཡག་གི་དཔེ་རྒྱུ་གཙོ་བོ་དེ་རེད་ཟེར་དེ་གསུངས་འདུག་ག། ད་ལྟ་འདི་དེ་བྱང་ཆུབ་སེམས་དང་སྟོང་ཉིད་ད་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་ནི་དེ་བསམ་བློ་བཏང་ཡག་རེད། ཡ། ད་རང་གཞན་ཐམས་ཅད་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ཨ་ནི། ད་རང་གི་ངོས་ནས་ཇི་ཙམ་གྱིས་ཅིག་གཞན་ཕན་གྱི་བསམ་བློ་ཞིག་བཏང་ཐུབ་ན། རང་གི་བདེ་སྐྱིད་ཞར་ལ་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ། སེམས་བསྐྱེད་ཁ་ཐུག་དེ་འདི་གསུངས་འདུག་ག། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་ཟེར་ཡ་ཅིག་གསུངས་ཡོད་རེད། ད་འདི་བདེན་པ་རེད་འདུག་ག། རང་གཅེས་པར་འཛིན་པ་འདི་གིས་སོ་སོ་ལ་ཡག་ག་བྱུང་ན་བསམ་པའི་བསམ་བློ་ད་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་འབྲས་བུ་དེ་རང་སྐྱིད་པ་ཡོང་ཡ་ཟེར་གྱི་ཡོད་མ་རེད། གཞན་གཅེས་པར་འཛིན་པ་དེ་རང་དོན་ཆེད་དུ་གཉེར་ནས་བསམ་པ་གི་མ་རེད་དེ། རང་དོན་ཞར་ལ་འགྲུབ་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ག། ཇི་ལྟར་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་ཅིག་ཁ་སང་གི་སྤྱོད་འཇུག་ནང་གསུངས་ནང་བཞིན་རེད། ཀྱི་རྒྱལ་བ་དགྱེས་པའི་མཆོད་པ་ཟེར་ནས་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་མི་འདུག། རང་དོན་སྒྲུབ་ཡག་ཆ་བཞག་ནས་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་མེད་པ་རེད། འོ་ད་དེའི་དེ་ཡག་བསམ་བཏང་། ད་དེ་ད་ངས་མི་ཚེ་གང་ཡོད་པ་དེ་ད་དངོས་གནས་ཅིག་བསམ་པ་བཟང་པོ་ཞིག་བྱས་བྱས། སེམས་ཅན་ཚང་མ་ལོག་ལ་ཡང་ཕན་བདེ་སྒྲུབ་ཡག་ཅིག། དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཡག་ཅིག། ད་དེ་འདྲ་ཅིག་ངས་བྱེད་ཀྱི་ཡིན་བསམ་པའི་བློ་ཅིག་སྐྱེས། ཕན་བདེ་སྒྲུབ་ཡག་དེ་ཨ་ནི་འཕྲལ་སེལ་གྱི་ཅིག་ཕན་བདེ་ཙམ་མ་ཡིན་པ། རྣམ་མཁྱེན་རྒྱལ་བའི་གོ་འཕང་། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་གི་ལྷག་བསམ་ཞིག་སྐྱེས་ནས། དེའི་ཆེད་དུ་ཨ་ནི་ང་རང་གི་ད་ངེད་ལ་ནུས་པ་ཡོད་པ་ཅིག་ཡོང་བ་ཤོག། ད་དེ་དེ་འདྲ་ཡིན་དུས་ང་རང་ངེད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཡོང་བ་ཤོག་ཟེར་ནས་ད་འདུག་ཟེར་ནས་བསམ་བློ་བཏང་ཡག་རེད། ད་བྱས་ན་ཆུ་ཚོད་སྐར་མ་1་ཅིག་སྒོམ་ཤོག་ཨ། སྒོམ་ཟེར་ཡག་གི་དོན་དག་དེ། བློ་དེ་དོན་དེ་ལ་འདྲིས་ཤིང་གོམས་པར་བྱས་ནས། དེ་འདྲའི་གོམས་པར་བྱེད་པ་དེ་ལ་སྒོམ་ཟེར་གྱི་ཡོད་རེད། ད་གོམས་ལབ་དུས་རང་བཞིན་གྱིས་གོམས་ཡག་རོ། ཡང་རྩོལ་བ་བྱས་ནས་གོམས་ཡག་རོ་ཡོང་གི་རེད་པ། ད་འདི་དེ་རྩོལ་བ་བྱས་ནས་གོམས་སུ་བཅུག་པ་ཅིག་དེ་ལ་ད་སྒོམ་ཟེར་གྱི་འདུག་ག། དེའི་དོན་དག་དེ་རང་གི་བློ་དེ། དཔེར་ན་བྱམས་པ་སྒོམ་སྙིང་རྗེ་སྒོམ་ཟེར་ལབ་ན་རང་གི་བློ་དེ་བྱམས་པ་དང་སྙིང་རྗེའི་ངོ་བོར་སྐྱེས་པ་ཞིག་ཟེར་གྱི་ཡོད་རེད། མི་རྟག་པ་སྒོམ་བདག་མེད་སྒོམ་ཟེར་ལབ་དུས་མི་རྟག་པ་དང་བདག་མེད་པ་ཟེར་ཡ་དེ་དོན་གཅིག་རེད་པ། དོན་དག་གཅིག། བློ་དེ་དོན་དག་དེ་ཤེས་པ་བྱས་བྱས། མི་རྟག་པ་དང་བདག་མེད་པ་ཟེར་ཡ་དེ་བློ་དེ་འཛིན་སྟངས་ཀྱི་ཡུལ་ལ་བཟུང་ནས་དེ་གའི་སྒང་ལ་བློ་ལྷན་ནེ་བསྡད་ནས་གོམས་འདྲིས་བསྟེན་ཡ་གཅིག། དེ་ལ་ཕར་ཕྱིན་ཁ་ཐུག་ལ་ཡིན་ན་ཨ་ནི་ཤེས་རྣམ་སྒོམ་པ་དང་དོན་རྣམ་སྒོམ་པ་ཟེར་ཡ་དེ་འདི་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་འདི་དེ་ད་བྱང་ཆུབ་སེམས་སྒོམ་ཟེར་དུས་ ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་དེའི་བསམ་བློ་དང་དེའི་བྱང་ཆུབ་ཀྱི་སེམས་ཀྱི་གོ་བར་དེ་སླེབས་པའི་ཐོག་ལ་སོ་སོའི་སེམས་དེ་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་ཅན་རུ་དེ་འདྲའི་ཅིག་ལ་ཡ་སྐྱེ་ཡ་ཅིག་རེད། ད་ཅིག་སྒོམ་ཤོག་ཨ། འོ་ཡ། ད་དེ་ལྟར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ། ཐོབ་པར་ཤོག་ཅིག་སྙམ་པའི་བློ་དེ་ཉིད་རང་ཉིད་འཕགས་པ་སྤྱན་རས་གཟིགས་ཞི་ཕྱག་གཉིས་པར་གསལ་ནས་ཡོད་བསྡད་པ་དེ་གི་ཐུགས་ཀའི་ཐད་ཀར་དེ་ལ་ཡ་འོད་དཀར་པོ་སྒོར་སྒོར་ཞིག་ལ་གྱུར་སོང་བསམ་པ་བྱས། ད་དེ་ནས་ད་རང་ཁ་སང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ཅིག་སོ་སོར་བལྟས་པ་ཡིན་ནའི་ང་ཟེར་ཡ་ཅིག་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག། གཞན་ཟེར་ལབ་པ་ཡིན་ནའི་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་བློ་ལ་ཤར་གི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཟེར་ལབ་དུས་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་བློ་ལ་ཤར་གི་འདུག་ག། ད་དེ་འདྲ་དེ་མཛུབ་གུ་འཛུགས་ས་ཡོད་བསྡད་པ་དེ་འདྲ་ཞིག་ང་ཚོ་ལ་ཤར་བསྡད་ཡ་དེ་ཡོད་མ་རེད་ཟེར་ལབ་ན། ད་དེ་ཆད་ལྟ་རེད་བསམ་དྲན་པ་འདུག་ག། བྱས་ཙང་དབུ་མའི་ལྟ་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་དེ་ནང་པ་སངས་རྒྱས་པའི་ནང་ནས་ཨེ་ནི་དེ་ཆད་ལྟ་རེད་ཟེར་ནས་གསུང་མཁན་ཡོང་གི་ཡོད་རེད། ཙང་ད་ཨེ་ནི་དབུ་མའི་ལྟ་བ་ཟེར་ཡ་དེ་རྟག་པའི་མཐའ་དང་ཆད་པའི་མཐའ་གཉིས་ཀ་སེལ་ཡ་ཅིག་རེད་པ། ད་དབུ་མ་ཟེར་ཡ་མིང་ཁོ་རང་རྟག་ཆད་ཀྱི་མཐའ་གཉིས་བསལ་ནས་དབུས་ཀྱི་ད་གོ་བ་ཅིག་གང་འགྲོ་གི་འདུག་ག། བྱས་ཙང་ང་ད་ཨེ་ནི་ང་ཚོ་ལ་ཕ་གི་སྣང་བསྡད་ཡ་དེ་སྣང་བ་ནང་བཞིན་ཅིག་ཡོད་མ་རེད། གཏན་ནས་མེད་པ་མ་རེད། ལྟ་བ་ད་རང་ཞུས་པ་ནང་བཞིན་རེད། སྣང་ཙམ་དེ་ཡིས་མ་ཚིམ་པར། བརྟགས་པའི་ངོ་བོར་ག་འདྲ་ཞིག་འདུག། མིང་དང་དོན་གཉིས་སུ་ཕྱེ་བའི་དོན་ཟེར་ཡ་དེ་ག་འདྲ་ཞིག་འདུག་ག། ཕར་འདུག་བསམ་བློ་བཏང་པ་ཡིན་ན། གལ་སྲིད་ཡོད་པ་ཡིན་ན། བརྟག་དཔྱད་མང་ཙམ་བཏང་པའི་ཚོད་ཀྱིས་གསལ་པོ་གསལ་འགྲོ་གི་རེད་པ། ང་རང་ཚོ་ལ་སྣང་བསྡད་ཡག་གི་སྣང་ལུགས་འདི་འདྲ་ཅིག་ཁོ་ཡོད་ལུགས་ག་འདྲ་འདུག་ཕར་རྩད་གཅོད་བྱས་ན་ཁྱོན་ནས་མཛུབ་འཛུགས་ས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། ད་ཁ་སང་ལབ་ཡག་དེ་རེད། Quantum Physics གི་ད་ག་རང་ཐོན་གྱི་ཡོད་རེད་ད། བྱས་ཙང་ཀ་ད་མེད་པ་རེད་པས་ལབ་ན། མེད་པ་མ་རེད། ཕན་ཚུན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ནི་ཡོད་རེད། ཡོད་སྟངས་དེ་ཡང་ན་ངོ་བོའི་སྒོ་ནས་ཡོད་དགོས་ཀྱི་ཡོད་རེད། ཡང་ན་ངོ་བོའི་སྒོ་ནས་གྲུབ་མེད་པ། མིང་བཏགས་པའི་སྒོ་ནས་ཡོད་པ་ཡོད་དགོས་ཀྱི་ཡོད་རེད། ད་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག། ད་དེ་གཉིས་མ་གཏོགས་འགྲོ་ས་མེད་པ་གཅིག་ལ། ངོ་བོའི་སྒོ་ནས་ཡོད་པ་དེ་ལ་རིགས་པས་གནོད་ཡོང་གི་འདུག་ག། བཙལ་ན་གནོད་ཡོང་གི་འདུག་ག། ད་ཡོད་པ་ནི་རེད། ངོ་བོའི་སྒོ་ནས་ད་ཡོད་པ་མིན་དུས་ཙང་ནས་ད་ཡོད་ལུགས་དེ་མིང་གི་དབང་གིས་ཕར་བཏགས་པ་ཅིག་བཏགས་ཙམ་ཅིག་མ་གཏོགས་ད་འགྲོ་ས་ཁྱོན་ནས་མེད་བསྡད་པ་ཞིག་འདུག་ག། ས་འདི་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་འོས་མེད་ཀྱིས་འགྲུབ་ཡོང་གི་འདུག་ག། འདི་ག་རང་ཅིག་བསམ་བློ་འཁོར་ཡོང་དུས་ཨེ་བསྐྱར་དུ་ཅིག་བསམ་བློ་གཏོང་ཆོག་བརྒྱབ་ན། ཡ་ད་ངོ་ཐོག་འདི་ཡོད་སྟངས་འདི་ཕར་འདུག་བསམ་བློ་མ་བཏང་ད་ག་རེད་མ་གཏོགས་བསམ་བློ་བཏང་པ་ཡིན་ན་ཁོ་ད་མིང་གི་དབང་གིས་ཡོད་པ་ཅིག་མ་གཏོགས་འགྲོ་ས་ཁྱོན་ནས་མེད་བསྡད་པ་ཅིག་གི་ཐག་ཆོད་ཡོང་དུས། ད་ང་རང་ཚོ་ལ་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ཕར་ངོས་ནས་དོན་གྱི་ངོས་ནས་ཡོད་པ་ཅིག་གི་སྣང་བསྡད་ཡ་དེ་འོ་ད་སྣང་བ་ལྟར་དུ་གྲུབ་མེད་ཐག་ཆོད་རེད་བསམ་པ་ཅིག་གི་ཨེ་ནི་ཁོ་ཐག་ཆོད་པ་ཅིག་ཡོང་ཡ་འདུག་ག། གོམས་གོམས་གོམས་ཡོང་དུས། ང་ཟེར་ཡ་ཅིག་ད་ག་ནང་བཞིན་གྱི། ཁ་སང་དཔེར་ན་བདག་གི་སྙིང་གར་པདྨོའི་སྟེང་བཞུགས་ནས་ཟེར་ཡ་ཅིག་གི་དེ་འདྲས་ཀྱི་ཅིག་རང་གི་སྙིང་ག་ཟེར་བདག་གི་སྙིང་ག་ཟེར་ལབ་ཡོང་དུས་ཙང་ནས་བདག་མེད་བསམ་པ་ཅིག་བློ་ལ་ཡར་ཤར་ཐུབ་ཡ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲས་བསམ་བློ་གཏོང་ཨ། ང་ང་ཟེར་ཡ་དེ་ག་བ་འདུག་ད་རྩད་གཅོད་བྱས་ན་རྩ་བ་ཉིད་ནས་མེད་བསྡད་པ་ཅིག་ད་ང་ཡོད་སྟངས་དེ་རྩད་གཅོད་མ་བྱས་པ། འཇིག་རྟེན་གྲགས་པའི་སྒོ་ནས་ད་ཡོད་བསྡད་པ་ཅིག་འོས་མེད་ཀྱིས་གྲུབ་འདུག་ད་འདི་བསམ་བློ་གཏོང་། འདི་བསྐྱར་དུ་སྐོར་ར་རྒྱབ་བྱས་ད་སྣང་བ་ལྟར་དུ་གྲུབ་པ་མེད་ཐག་ཆོད་རེད་བསམ་པ་ཅིག་སྒོམ་ཤོག་འདི་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་གི་སེམས་སྒོམ་པའི་ཁ་ཐུག་དེ་ཨེ་ནི་སྒྱུ་མ་ལྟ་བུ་ཟེར་བསམ་བློ་བཏང་ཡ་མ་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་བསམ་བློ་བཏང་ཡ་མ་རེད། དེ་རྗེས་ཐོབ་ཀྱི་གནས་སྐབས་ལ་ཤུགས་ལ་ལེན་གྱི་ཡོད། ད་འདི་དེ་ག་རེ་གོ་རེད་ཟེར་ན། འོ་ད་སྣང་བ་ལྟར་དུ་གྲུབ་པ་མེད་ཐག་ཆོད་རེད་བསམ་པ་ཅིག་གི་དགག་བྱ་བཀག་ཙམ་ཅིག་གི་བློ་ལ་ཡ་བཞག་དགོས་ཀྱི་ཡོད་རེད། འོ་ད་དེ་ཅིག་སྒོམ་ཤོག་སྐར་མ་གཅིག་སྒོམ་ཨ། འོ་ཡ། ད་དེ་འདྲའི་གི་ཆོས་ཐམས་ཅད་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་བ་ནང་བཞིན། བདག་དང་གཞན་གྱིས་གཙོས་པའི་ཆོས་འདི་ཐམས་ཅད་ལོ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསམ་པ་ཞིག་ཁོ་ཐག་ཆོད་པ་ཞིག་དང་བསམ་བློ་ཡ་ཤར་ཏེ་བསམ་བློ་འཁོར་བསྡད་པ་དེ་ཉིད་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་གྱུར་བྱས། ད་གིན་གྱི་ཡི་གེ་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་བསམ་བློ་བཏང་ཤེས་པ་དེ་གང་འདུག་ལངས་ཐབས་སུ་ཡོད་པ་ཞིག་བསམ་བློ་བཏང་། འོ་ད་འདི་ཡི་གེ་སངས་རྒྱས་ཀྱི་ཐུགས་འགྲུབ་ཡག་དང་སྐུ་འགྲུབ་ཡག་གི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྩ་བ་གཉིས་པོ་དེ་ད་དེ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་གི་སེམས་དེ་ད་དུས་ད་ནས་བཟུང་སྟེ་འོ་ད་པའི་དུས་ནམ་དུ་ཡང་ཉམས་པ་མེད་པ་ངས་བཟུང་གི་ཡིན། ཨ་ནི་ཁས་ལེན་བྱེད་དགོས་རེད། ད་ཁས་ལེན་བྱེད་ཡག་གི་ག་ས་དེ། ཐམས་ཅད་རྣལ་འབྱོར་གྱི་སེམས་བདག་གིས་གཟུང་བར་བགྱིའོ་ཟེར་ཡག་གི་དོན་དག་དེ་འདྲ་ཕྱིན་པ་རེད། འོ་ད་དེ་རྗེས་ཟློས་གནང་ཤོག་ཨ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། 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 ད་སེམས་འདི་དུས་ནམ་དུ་ཡང་ཨ་ནི་ཉམས་པ་མེད་པ་ད་བཟུང་གི་ཡིན་ཟེར་ནས་ཁས་ལེན་བྱས་པ་ནང་བཞིན་ད་ཉིན་རེ་བཞིན་དུ་དྲན་གསོ་བཏང་དགོས་པ་རེད་ད། ཤེས་སོང་ཨ། ཉི་མ་རེ་རེ་བཞིན་ནས། ཁ་སང་ཐུན་དྲུག་སྐོར་ཅིག་བཤད་མཁན་ཅིག་བྱུང་ང་། ཁྲིད་མཁན་ཅིག་ཟེར། ད་གང་ལྟར་ཡང་ཉིན་རེ་བཞིན་དུ་ཅིག་བྱང་ཆུབ་ད་རང་ཞོགས་ཀའི་སེམས་བསྐྱེད་ཡག་གི་ཨ་ནི་སེམས་བསྐྱེད་སངས་རྒྱས་ཆོས་ཚོགས་མ་ལྟ་བུའི་ཐོག་ནས་དྲན་གསོ་གཏོང་ཡག་ཨ་ནི་སངས་རྒྱས་ཆོས་ཚོགས་མའི་ནང་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་གཅིག་དང་། དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་བདག་ཟེར་ཡག་གི་ཚིག་གཉིས་འདོན་གྱི་འདུག་ག་དེའི་ཁ་ཐུག་དེ་བདག་ཟེར་ཡག་དེ་འོ་ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་མེད་བསམ་པ་དེ་དྲན་པ་བྱས་བྱས་བསམ་བློ་གཏོང་གི་ཡིན་ན། ཨ་ནི་སངས་རྒྱས་ཆོས་ཚོགས་མའི་སྨོན་ལམ་བརྒྱབ་པ་དང་ཆབས་ཅིག་ཀུན་རྫོབ་བྱང་ཆུབ་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་དྲན་གསོ་བྱེད་ཐུབ་ཀྱི་ཡོད་རེད། འདུག་ཟིན་ད། ད་འདི་ཉིན་རེ་བཞིན་དུ་བསམ་བློ་བཏང་དགོས་རེད་ད། ཤེས་སོང་ཨ། ཡ། ད་འདི་འདྲ་བཤད། ད་ཁྱེད་རང་ཚོས་ཨ་ནི་འཕགས་པ་སྤྱན་རས་གཟིགས་སུ་གསལ་ནས་ཡོད་བསྡད་པ་དེ་གི་སྙིང་ག་ལ་ཡ། ཨ་ནི་ཟླ་བ་རྡོ་རྗེའི་སེམས་ཅིག་སྐྱེས་ནས་ཡོད་བསྡད་པ་དེ་ནང་བཞིན་ཅིག་ཨ་ནི་དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་པའི་བླ་མའི་ཐུགས་ཀ་ལ་ཡང་དེ་འདྲ་ཅིག་ཡོད་པར་གསལ་བཏབ་ནས། ད་དེ་ལས་རང་འདྲ་གཉིས་པ་ཞིག་མར་བྱུང་སྟེ་ཨ་ནི་ཁྱོད་རང་རྣམས་ཀྱི་སྙིང་ག་ལ་མར་ཐིམ་བྱས། དེ་འདྲས་ཀྱི་ཨ་ནི་ཀུན་རྫོབ་བྱང་ཆུབ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ནམ་དུ་ཡང་ཉམས་པ་མེད་པར་བརྟན་པར་བྱས་སོང་བསམ་པ་ཅིག་ཨ་ནི་མོས་པ་གནང་ཤོག་ཨ། ཨོཾ་སུ་ར་དེ་ས་མ་ཡ་ཏ་ཨོ་ཧོ་སིདྡྷི་མི་ཙ་ཡ་ཏ་སྭཱ་ཧཱ་ཀརྨ། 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 ཨོ་ཡ། ད་དེའི་རྗེས་ལ་ཡ། ཨ་ནི་གསང་བ་དམ་པ་ཟེར་ཡ་དེ་ཡིན་པ་རེད། ད་གང་ལྟར་དེ་མ་གནད་འགག་མི་འདུག་ད་གསང་བ་བྱེད་དགོས་རེད་ཟེར་ཤེས་དགོས་ད། དེང་ཁྱོད་སློབ་མ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་རློབ་པར་འགྱུར་གྱི་མི་ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མི་མཆོག་ཏུ་གསང་བའི་དཀྱིལ་འཁོར་འདི། དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་མ་དབང་མི་བྱ་ཞིང་། མ་དད་པ་རྣམས་ལ་ཡང་མ་ཡིན་ནོ། ད་དེ་ནས་དཀྱིལ་འཁོར་གྱི་ནང་ལ་ཡར་ཞུགས་པའི་མོས་པ་བྱ་ཡིན་ད། ཛཿཧཱུྃ། ཛཿཧཱུྃ་ག་ས་མ་རེད། ཧཱུྃ་ཛཿཧཱུྃ། ད་དེ་ནས་ཨ་ཀམ་བྷེ་ར་ཧཱུྃ་བྱས། ད་དཀྱིལ་འཁོར་གྱི་ནང་ལ་ཡར་ཚུད་སོང་བསམ་པ་བྱས། ཤེས་སོང་ང་། ད་འདི་དཀྱིལ་འཁོར་གྱི་ཤར་སྒོ་རྒྱབ་བྱས་ཡོད་རེད་པ། ཨ་ནི་ཁྱེད་རང་ཚོ་ཤར་སྒོའི་འགག་དེ་ལ་ཡོད་བསྡད་པ་དེ་ནས་ཧཱུྃ་ཛ་ཧཱུྃ་ཟེར་ནས་ཤར་སྒོ་དེ་ཕར་ཕྱེ། དེ་ནས་ཨ་ཁམ་བྷེ་ར་ཧཱུྃ་ཟེར། རེད། ཡིན་པ་རེད། ཨ་ཁམ་བྷེ་ར་ཧཱུྃ་ཟེར་དཀྱིལ་འཁོར་ནང་ལ་ཡར་ཚུད། ད་དེ་ནས་ཨ་ནི་ལྷ་དགུ་ཡོད་བསྡད་པའི་ཨ་ནི་དཀྱིལ་འཁོར་གྱི་རྩིག་པའི་ནང་འགྲམ་ཨ་ནི་ལྷ་དགུ་ཡོད་པའི་ཕྱི་ལོགས་ནས་འདུག་སྐོར་ར་ལན་གསུམ་བསྐོར་མོས་པ་བྱས་བྱས། སྔགས་འདི་ད་རྗེས་ཟློས་བྱེད་རྒྱུ་རེད་དེ། ད་རྗེས་ཟློས་ཁ་ཐུག་ད་རྗེས་ཟློས་ངས་ལབ་བཞིན་འགྲིག་མི་རེད། ཁྱེད་རང་ཚོས་འདི་མཉམ་དུ་ལབ་ཤོག་ཨ། མ་ཧཱ་རཀྟ་སུ་ཏནྟྲ་སུ་སུ་གོ་སུ་སུ་གོ་བཛྲ་ས་ཏྭ་ཨ་དྷི་སིདྡྷི་མཾ། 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 ད་དེ་ནས་དཀྱིལ་འཁོར་ལ་སྐོར་བ་ལན་གསུམ་བསྐོར་ནས་ཨ་ནི། ད་དཀྱིལ་འཁོར་གྱི་ལྷ་ཚོགས་ལ་སྐོར་བ་ལན་གསུམ་བསྐོར་ནས་ཡང་ཤར་སྒོའི་འགག་ནས་ཕྱི་ལོགས་ལ་མར་ཐོན། ཨ་ནི་ཤར་སྒོའི་འགག་དེ་ནས་ལྷ་རྣམས་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ཕྱག་བྱ་བའི་མོས་པ་དང་བཅས་ཏེ། ཨ་ནི་རྡོ་རྗེ་ཐལ་མོ་སྤྱི་བོ་མགྲིན་པ་སྙིང་གར་སྦྱར་ནས་སྔགས་འདི་རྗེས་ཟློས་གནང་ཤོག་ཨ། ཨོཾ་ན་མ་ཏེ་ཧཱུྃ། ན་མ་མི་ཧཱུྃ། ན་མོ་ན་མ་ཧཱུྃ་སྭཱ་ཧཱ། ད་འདིའི་གཞུག་གུ་དམ་ལ་བཞག་པ་ཟེར་ཡ་དེ་ཡིན་པ་རེད། ད་འདི་གསན་པར་ཞུ། དེང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་སུ་ཞུགས་པར་གྱུར་པས། དེ་ན་ངས་ཁྱོད་ལ་རྡོ་རྗེ་ཡེ་ཤེས་ཀྱི་བར་ཆད་དེ་ཤེས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་ཏུ་ཡང་ཐོབ་པར་གྱུར་ན། དངོས་གྲུབ་གཞན་དག་ལྟ་སྨོས་ཅི་མཆིས། ཁྱོད་ཀྱང་འདི་དཀྱིལ་འཁོར་མ་མཐོང་བའམ་བྱང་ཆུབ་ཏུ་སྨྲ་བ་མི་བྱེད་དེ། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། འདི་ནི་ཁྱོད་སྐྱེས་བུའི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་སུ་ཡང་རུང་བ་ལ་སྨྲས་ན། འདི་ཡི་དཀྱིལ་འཁོར་འགེམས་པར་འགྱུར་རོ། ཨོཾ་དེ་རིང་རྡོ་རྗེ་སེམས་དཔའ་རང་ཁྱོད་ཀྱི་སྙིང་ལ་ཡང་དག་ཞུགས་པ། གལ་ཏེ་ཚུལ་འདི་མི་སྣང་ན། དེ་མ་ཐག་ཏུ་བྲལ་ཏེ་གཤེགས། དེ་མ་ཐག་ཏུ་བྲལ་ཏེ་གཤེགས་ཟེར། ད་དེ་ནས་འདི་ནི་ཁྱོད་ཀྱི་ཉེ་བའི་སྒྲུབ་པ། དམ་ཚིག་ནན་ལ་ཟག་པ་ཅན། དམ་ཚིག་གསུམ་ལ་དངོས་གྲུབ་ཀྱི། རྡོ་རྗེའི་བདུད་རྩིའི་ཆུ་འཐུང་ཞིག། པཉྩ་ཨ་མྲྀ་ཏ་ཨུཏྡ་ཀ་ཋ་ཋ་ཋ། པཉྩ་ཨ་མྲྀ་ཏ་ཨུཏྡ་ཀ་ཋ་ཋ་ཋ། ད་དེ་ནས་བླ་མའི་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་འདི་ཡང་གསན་པར་ཞུ། དེང་ཕྱིན་ཆད་ཁྱོད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱིས། ངས་འདི་ཅི་ཞིག་བྱ། ཅེས་བསྒོ་བ་གང་ཡིན་པ་དེ་ཁྱོད་ཀྱིས་བྱ་དགོས་སོ། ཁྱོད་ཀྱིས་ང་ལ་བརྙས་པ་ཡང་མ་བྱེད་ཅིག། བྱས་ན་ཁྱོད་ཡང་གང་མ་ཤི་བའི་དུས་ཤིག་ནས་དམྱལ་བར་ལྟུང་བར་འགྱུར་ཏ་རེ། ད་དེའི་རྗེས་ལ་ཡ། ཨེ་ནི་ཡེ་ཤེས་པ་དབབ་པ་ཟེར་ཡ་དེ་ཡིན་པ་རེད། ད་ཡེ་ཤེས་པ་དབབ་པ་ལ་ཡ། ཐོག་མར་ཨེ་ནི། བདག་ལ་ཡ་ཨེ་ནི་ཐུགས་རྗེ་ཆེན་པོས་ཨེ་ནི་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཡ་ཁྱེད་རང་ཚོ་ཨེ་ནི་སེམས་ལ་ཡ་མོས་པ་བྱས་གསོལ་བ་བཏབ་ཤོག་ཨ། ཡ་བྱེད་འདོད་ཀྱི་མོ་ཞིག་འགྲོ་ར། ད་དེ་ནས་ཨེ་ནི། ད་སློབ་མ་རྣམས་ཨེ་ནི། ཡང་སྤྱན་རས་གཟིགས་ད་ཞལ་གཅིག་ཕྱག་གཉིས་པ། ཞལ་གཅིག་ཕྱག་གཉིས་པ་ཞིག་ལ་ད་བསྐྱེད་ཀྱི་ཡོད། ད་ཡང་དེ་གི་ནང་བཞིན་བྱས། སྟོང་སྦྱང་བྱས་ཨེ་ནི་སྟོང་པའི་ངང་ལས་སྤྱན་རས་གཟིགས་ལ་བསྐྱེད་ཡ་རེད་ད། ཨོཾ་ཀརྨ། ཨོཾ་ཀརྨ་ཀོ་ཏ་ཧཱུྃ་ཕཊ། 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 ཨོཾ་ཤུ་ན་ད་སྔགས་གཅིག་པུ་དེ་ལབ་ན་ཡག་པོ་འདུག། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་བསམ་བློ་བཏང་ནས། མདོར་ན་བདག་དང་ཕུང་སོགས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་བསམ་པ་ཅིག་བསམ་བློ་བཏང་། དེ་ནས་ཨོཾ་ཤུ་ན་ཏ་ཛྙཱ་ན་བཛྲ་སུམ་བྷ་ཝ་ཨེ་མ་ཀོ་ཧཾ་ཟེར་ཡ་དེ་གིས། ཤུ་ན་ཏ་ཟེར་དུས་སྟོང་ཉིད་དེ་བྱས། ཛྙཱ་ན་ཟེར་དུས་སྟོང་ཉིད་དེ་ངེས་བྱེད་ཀྱི་བློ་དེ་བྱས། ཨོཾ་ཤུ་ན་ཏ་ཛྙཱ་ན་བཛྲ་ཟེར་ལབ་དུས་མི་ཕྱེད་པ། གང་མི་ཕྱེད་པ་རེད་ཟེར་ལབ་ན། སྟོང་ཉིད་རྟོགས་པའི་བློ་ཡེ་ཤེས་དེ། བློ་དེ་ཨེ་ནི་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་པ་བཞིན་དུ་སོང་ནས་གཉིས་སུ་མི་ཕྱེད་པ། ཨོཾ་ཤུ་ན་ཏ་ཛྙཱ་ན་བཛྲ་སུམ་བྷ་ཝ་ཟེར་ཡ་དེ། སྐབས་འདིའི་རང་བཞིན་ཟེར་ཡ་དེ་ཡང་དགག་བྱའི་རང་བཞིན་སྐད་ཆ་དེ་མིན་པ་བྱས། རང་བཞིན་དག་པ་ཟེར་ཡ་སྐད་ཆ་དེ་མིན་པ་བྱས། ད་འདིའི་རང་བཞིན་དེ་བློ་གྲུབ་ཙམ་ཉིད་ནས། བློ་ག་སོགས་པ་གིས་གྲུབ་ཙམ་ཉིད་ནས་ངོ་བོ་སྟོང་པར་གྲུབ་བསྡད་ཀྱི་ཡོད་རེད་པ། ཆོས་གང་དང་གང་ཡིན་ན་ཡང་གྲུབ་ཙམ་ཉིད་ནས་སྟོང་པའི་རང་བཞིན་ཆགས་བསྡད་ཀྱི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས། ཡེ་ཤེས་དེའི་རང་བཞིན་དེ་ངོ་བོ་ཉིད་གྲུབ་པའི་སྟོང་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས། ཡེ་ཤེས་ཀྱི་སྟོང་ཉིད། ཡེ་ཤེས་དང་སྟོང་ཉིད་གཉིས་སུ་མ་གྱུར་ལབ་དུས་ཙང་ནས་རང་གི་རང་བཞིན་དེ་ངེས་བསྡད་མཁན་ཅིག། སྤྱིར་བཏང་སྟོང་ཉིད་ཡིན་པ་དང་གཅིག་པ་རེད་དེ། ང་ཚོ་བློས་བུམ་པའི་ཆོས་ཉིད་བསམ་བློ་བཏང་ནས་དེ་དབྱེར་མེད་ཟེར། མ་གཞི་ཆོས་ཉིད་ཙམ་དེ་དབྱེར་མེད་བསམ་བློ་བཏང་བཞིན་ཡོད་འགྲོ་དེ། གཙོ་བོ་སྔགས་ཀྱི་གཞུང་ནས་ སྟོང་ཉིད་སྒོམ་ཡག་གཙོ་བོ་སོ་སོའི་སེམས་བརྟན་གཏོང་བསམ་བློ་བཏང་ཡག་དེ་གཙོ་བོ་རེད་ཤག་དེའི་ད་མཐར་གཏུགས་ན་གཉུག་མ་ལྷན་ཅིག་སྐྱེས་པའི་བློ་དེ་རང་བཞིན་མེད་པ་དེ་ལ་བསམ་བློ་བཏང་ཡག་དེ། ཨ་ནི་ཅིག་ལྷ་སྐུ་སྒོམ་ནས་ཡོང་དུས་ཙ་ནས་གང་ལྟར་ཆོས་ཅན་ཁྱད་པར་བ། ཨ་ནི་དག་པའི་ཆོས་ཅན་སོ་སོའི་མོས་ངོ་ལ་དག་པའི་ཆོས་ཅན་གྱི་ཅིག་ཆོས་ཅན་དུ་ཤར་བསྡད་མཁན་གྱི་ལྷ་སྐུ་དེ་རང་བཞིན་མེད་པ་བསམ་བློ་བཏང་ཡག་དེ། གཙོ་བོ་མ་དག་པའི་ཆོས་ཅན་གྱི་ཆོས་ཉིད་དང་དག་པའི་ཆོས་ཅན་གྱི་ཆོས་ཉིད་གཉིས་ལ་ཆོས་ཉིད་ཡིན་པ་ལ་ཁྱད་པར་ཡོད་མ་རེད། ཆོས་ཉིད་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་དེ། ཆོས་ཅན་གྱི་གནད་ཀྱིས། དག་པའི་ཆོས་ཅན་གྱི་དབང་དུ་བྱས་ན། ཆོས་ཅན་འདི་གཏན་དུ་བ་རུ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ས་བར་དུ་འགྲོ་ཐུབ་ཀྱི་རེད་པ། མ་དག་པའི་ཆོས་ཅན་འདི་སངས་རྒྱས་ཀྱི་ས་ལ་འགྲོ་གི་མ་རེད་པ། བྱས་དེ་འདྲ་ཡིན་དུས་ཙང་ནས་ཁོ་ཆོས་ཅན་དེ་ལ་ལྟོས་ཏེ་ཆོས་ཉིད་དེ། ཆོས་ཅན་གནས་པའི་རིང་ལ་ཆོས་ཉིད་དེ་གནས་ཀྱི་རེད། ཆོས་ཅན་དེ་འགག་དུས་ཆོས་ཉིད་དེ་འགག་འགྲོ་གི་རེད་པ། ཁོ་སྐྱེ་འགག་འགག་དེ་འདྲ་མ་རེད་དེ། ཁོ་མེད་འགྲོ་གི་རེད་པ། ཁོ་རྟེན་ཆོས་ཅན་ཁོ་མེད་ན་ཁོ་ཆོས་ཉིད་ཁོ་ཡོང་གི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ས་བར་དུ་འགྲོ་མཁན་གྱི་ད་སངས་རྒྱས་ཀྱི་ངོ་བོ་ཉིད་སྐུར་འགྱུར་རུང་གི་ཆོས་ཉིད་དེ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་ཅིག་བསམ་བློ་བཏང་དགོས་འདུག་བ། འོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་སྔགས་ཀྱི་ལུགས་ལ་ཡ་ཨ་ནི་ག་ས་འཇུག་དེ་བདེ་གཤེགས་སྙིང་པོ། ད་སེམས་རིག་ཙམ་གསལ་ཙམ་གྱི་ད་རྒྱུན་འདི་ཐོག་མ་ཡང་མེད་དེ་ངན་ཐ་མ་ཡང་མེད་དེ་ངན་སངས་རྒྱས་ཀྱི་སར་འགྲོ་ཡ་ཅིག་བྱས་ཙང་ཆོས་ཅན་འདི་གཏན་དུ་རུ་ཆགས་ཀྱི་འདུག་བ། བྱས་ཙང་འདིའི་སྟེང་གི་ཆོས་ཉིད་དེ་ཨ་ནི་ཁོ་གཏན་དུ་གནས་དེ་ངན་ཅིག་གི་ད་དག་པའི་ཆོས་ཅན་དབང་དུ་བྱས་པའི་ཆོས་ཉིད་ཟེར་བསམ་བློ་བཏང་ཡ་ཅིག་འདུག་བ། དེ་གང་དེ་ཨ་དེ་འདྲ་རེད་ཤག་ད་འདི་བྱས་ནི། བྱས་ཙང་ཨ་ནི་གང་ལྟར་རང་བཞིན་ཟེར་ཙང་ནས་ཡེ་ཤེས་ཆོས་ཉིད་ངེས་ཤེས་ཀྱི་བློ་ཁོ་རང་གི་རང་བཞིན་ལ་ཁོ་རང་གིས་རིག་བསྡད་པ་ཅིག་ད་སོ་སོ་རང་རིག་ཟེར་ཡག་གི་བསམ་བློ་བཏང་བྱས་འདུག་བ། དེ་ག་འདྲ། འོ་དེ་འདྲ་ཞིག་རེད། ས་ད་གང་ལྟར་ཡིན་ནི། སྔགས་མཚན་གཉིས་པོ་དེ་མ་དོན་དག་དྲན་པ་བྱས་བྱས་སྟོང་པ་ཉིད་དུ་གྱུར། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་ཤུ་ཝ་ནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། སློབ་མ་རྣམས་རེ་རེ་ནས་ཐུགས་རྗེ་ཆེན་པོ་ཞལ་བཞི་ཕྱག་གཉིས་པ། གཡས་མུ་ཏིག་གི་ཕྲེང་བ་དང་གཡོན་ཨུཏྤ་ལ་སྔོན་པོའི་སྡོང་བུ་འཛིན་པ་གཡས་བརྐྱང་གི་སྟབས་ཀྱིས་བཞུགས་པས། རྐང་པའི་འོག་ཏུ་ཡམ་ལས་རླུང་གི་དཀྱིལ་འཁོར་སྔོན་པོ་གཞུའི་དབྱིབས་ཅན་བ་དན་གྱིས་མཚན་པ། གསང་གནས་སུ་རམ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་གཟིམ་ཡིག་གིས་མཚན་པ། སྙིང་གར་ས་དཀྱིལ་གྲུ་བཞི་པ་སེར་པོ་ཧཱུྃ་གིས་མཚན་པ། མགྲིན་པར་བམ་ལས་ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་ཧའི་མཚན་པ། སྤྱི་བོར་རླུང་གི་དཀྱིལ་འཁོར་སྔོན་པོ་ཡམ་ཡིག་གིས་མཚན་པ། སླར་ཡང་སྙིང་གར་ཉི་དཀྱིལ་ཧཱུྃ། སླར་ཡང་གང་ལྟར་ཏེ་སྙིང་གར་ད། སྙིང་གའི་མེ་འགྲོ་དང་སྙིང་གའི་ཉི་དཀྱིལ་ལ་ཧཱུྃ་ཨ་ལས། སྙིང་གར་ཉི་དཀྱིལ་ལ་ཧཱུྃ་འོད་འཕྲོ་བས་མཚན་པར་གྱུར། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་གྱི་ལྷ་ཡི་རྣམ་པར་སྤྱན་དྲངས། ད་སྐབས་འདིར་དེ་འདྲས་ཀྱི་ཨེ་ནི། ལྟེ་བ་ནས་ཡར་བྱས་ནས་ཨེ་ནི། ཧཱུྃ་གི་འོད་ཟེར་ཡར་དུ་བྱུང་ནས་ཨེ་ནི། སྤྱི་བོའི་བྱང་སེམས་ཀྱི་རང་བཞིན་གྱི་ཨེ་ནི་ཧཱུྃ་ལས་མ་ཧཱུྃ་ཡིག་ལས་རེད་བ། ད་ཧཱུྃ་ཡིག་མི་འདྲ། སྤྱི་བོར་རླུང་གི་དཀྱིལ་འཁོར་སྔོན་པོ། ཨ་ནི་ཡམ་ཡིག་མཚན་པ། ད་གང་ལྟར་གང་ལྟར་དེ་འདྲ་ཞིག་རེད། ད་གང་ལྟར་ཨེ་ནི་ས་བསྲེགས་ཆུ་ཁོལ། དེ་ནས་ཨེ་ནི་དེ་བདེ་བའི་རྟེན་ཀུནྡ་ལྟ་བུའི་བྱང་ཆུབ་སེམས་མར་དུ་དབུ་མའི་ནང་ནས་མར་ཕབ་ནས། དེ་ཨེ་ནི་བདེ་ཆེན་སྐྱེས། བདེ་ཆེན་སྐྱེས་པའི་ངང་དེ་ནས་བདེ་ཆེན་ཇི་ཙམ་སྐྱེས་པ་དེའི་ཚོད་ཀྱིས་རགས་པ་གློ་བུར་བའི་སེམས་དེ་ཡིས་དེ་ཕྲ་ཕྲར་མར་འགྲོ་བསྡད་ཀྱི་ཡོད་རེད། བག་ལ་ཞ་བར་འགྲོ་གི་ཡོད་རེད། དེ་རགས་པ་གློ་བུར་བའི་སེམས་དེ་ཡིས་དེ་ཇི་ཙམ་བག་ལ་ཞ་བ་དེའི་ཚོད་ཀྱིས་ཕྲ་བ་གཉུག་མའི་སེམས་ཡུལ་འཇལ་རུང་གི་རྣམ་པ་ལ་ཡང་གསལ་དུ་གསལ་དུ་གསལ་དུ་འགྲོ་བསྡད་ཀྱི་ཡོད་རེད། འོ་ད་དེ་ལྟ་བུའི་སྒོ་ནས་ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ད་དོན་དེ་ཨེ་ནི་བློ་དེས་ངེས་པར་བྱས་ནས་རང་ཨེ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་བྱེད་ཡ་དང་། དེ་དང་ཆབས་ཅིག་ཨེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་གསུང་ཐུགས་ཡིག་འབྲུའི་རྣམ་པ་ལ་ཚུར་བྱུང་སྟེ་རང་ལ་མར་ཐིམ་བྱས། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། མོས་པ་མཛད་པར་ཞུ། མོས་པ་མཛད་པར་ཞུ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བཅས་པའི་ཐུགས་གཉིས་སུ་མེད་པའི་ ཡེ་ཤེས་ཧྲཱིཿ་ཡིག་ལ་སོགས་པ་དང་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་གྱི་ལྷ་ཡི་རྣམ་པ་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ལ་ཆར་བཞིན་དུ་འབབ་པར་གྱུར། འདི་ནི་རྡོ་རྗེའི་དམ་ཚིག་སྟེ་རྡོ་རྗེ་སེམས་དཔའ་ཡིན་པར་གྲགས། རྡོ་རྗེའི་ཡེ་ཤེས་བླ་ན་མེད། ད་ལྟ་ཉིད་དུ་འབབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། དུ་མ་གུ་ཡ་ཧྲཱིཿ་ཛཿ་ཛཿ་ཨ་བྷི་ཥ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། དུ་མ་གུ་ཡ་ཧྲཱིཿ་ཛཿ་ཛཿ་ཨོཾ་མ་ཎི་པདྨེ་ཧཱུྃ། དུ་མ་གུ་ཡ་ཧྲཱིཿ་ཛཿ་ཛཿ་ཨ་བྷི་ཥ་ཡ། ཨ་བྷི་ཥ་ཡ། ཨོཾ་ཨ་བྷི་ཥ་ཡ། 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 ཨ་བྷི་ཥ་ཡ། ཏིཀྵ་བཛྲ་ཏིཀྵ་བཛྲ་ཏིཀྵ་བཛྲ་ཏིཀྵ་བཛྲ། ད་དེ་ནས་ཡེ་ཤེས་པ་དབབ་པ་དེ་ཟིན། ད་དེ་ནས་སློབ་མ་རྣམས་ཀྱི་རིགས་གང་ཡིན་པ་དེ་ཨེ་ནི་མེ་ཏོག་འདོར་བའི་བྱེད་པ་ལ་བརྟེན་ནས་རིགས་དེ་ངོ་འཕྲོད་པ་བྱས་ནས། ཨེ་ནི་རིགས་དེ་ངོ་འཕྲོད་པའི་སྒོ་ནས་རིགས་དེའི་ཨེ་ནི་ལྷ་ཡི་རྣལ་འབྱོར་ལ་བརྩོན་པའི་ཐོག་ནས་ཨེ་ནི་ཉམས་ལེན་བྱས་ན་བོད་ཀྱི་ས་ཆོད་ཆེ་བ་ཡོང་བསྡད་ཀྱི་ཡོད་རེད། མོ་དེ་འདྲ་ཡིན་དུས་ད་ཨ་འདྲ་དེ་མེ་ཏོག་འདོར་བའི་བྱེད་པ་ལ་བརྟེན་ནས་རིགས་གང་ཡིན་པ་དེ་ངོ་འཕྲོད་པ་བྱེད་ཡ་རེད། ད་དེའི་ཆེད་དུ་ཐོག་མར་གསོལ་བ་འདེབས་པ་དེ་ཡང་གསན་པར་ཞུ། ཡང་དག་པར་ཡིད་ཀྱི་དངོས་ནི་ལྷ་དང་མཁའ་འགྲོ་མ་ཞུ་བ་ནི་རྣམ་གཉིས་རིམ་པ་ནི་བསོད་ནམས་ཀྱི་དོན་དུ་ཞུ། འདི་ཡི་དངོས་གྲུབ་ཞུ་དང་འགྱུར། བསོད་ནམས་ཀྱི་དོན་དུ་ཞུ། བསོད་ནམས་དོན་ཞུ་དང་བ་དན་འདྲ་གྱི་དངོས་གྲུབ་ཞུ། ཡང་དག་པར་ཡིད་ཀྱི་དངོས་ནི་ལྷ་དང་མཁའ་འགྲོ་མ་ཞུ་བ་ནི་བསོད་ནམས་ཀྱི་རིམ་པ་ནི་བསོད་ནམས། འདི་ཡི་དངོས་གྲུབ་ཞུ་དང་འགྱུར། བསོད་ནམས་ཀྱི་དོན་དུ་ཞུ། བསོད་ནམས་ཀྱི་དོན་དུ་ཞུ། ཡང་དག་པར་ཡིད་ཀྱི་དངོས་ནི་ལྷ་དང་མཁའ་འགྲོ་མ་ཞུ་བ་ནི་བསོད་ནམས་ཀྱི་རིམ་པ་ནི། འདི་ཡི་དངོས་གྲུབ་ཞུ་དང་འགྱུར། བསོད་ནམས་ཀྱི་དོན་དུ་ཞུ། བསོད་ནམས་ཀྱི་དོན་དུ་ཞུ། དན་འདྲ་དཀྱིལ་འཁོར་དུ་གྱུར་ཅིག། ད་དེ་ནས་ད་གསུངས་པ་རིམ་བཞིན་པས། ད་མེ་ཏོག་འདོར་ཤོག་ཨ། འོ་ན་ཁོ་ཚོ་སྦྱིན་བདག་གཙོ་བོ་སུ་རེད། སྦྱིན་བདག་གཅིག་ཤོག་སོང་། ཨོ་ད་རིན་པོ་ཆེ་དོར་དུས་ཙ་ནས་དགེ་འདུན་ཚོའི་ཚབ་བྱས་ནས་རིན་པོ་ཆེ་དོར་རྒྱུ་བྱས། དེ་ནས་ཁྱིམ་པ་ཚོའི་ཚབ་བྱས་ནས་ཨ་ནི་སྦྱིན་བདག་གིས་དོར་རྒྱུ་བྱས་འདུག་ཟིན་ད། ད་ངས་ལ་དགེ་འདུན་པ་ཨ་ནི་རབ་བྱུང་ཕོ་མོ་ཚོ་ཚང་མ་ལོག་གི་དོན་མེད་པ་བྱས་བྱས་ཨ་ནི་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། པྲ་ཏཱིཙྪ་བཛྲ་ཧོ། མེ་ཏོག་ག་པར་ཕོག་སོང་། ཤར། ད་དེ་ནས་སྦྱིན་བདག་གིས་དོར་དུས་ཁྱེད་རང་ཚོ་མི་སྐྱ་ཕོ་མོ་ཚང་མ་ལོག་གི་ཚབ་བྱས་ནས་དོར་དུས་ཨ་ནི་ཚང་མས་ཨ་ནི་སྔགས་འདི་རྗེས་ཟློས་བྱེད་ཨ། པྲ་ཏཱིཙྪ་བཛྲ་ཧོ། ཨོ་ཡ། ག་པར། ལྷོ། ད་རབ་བྱུང་ཚོས་མེ་ཏོག་གོ་ས། ག་རེ། མེ་ཏོག་ཤར་ལ་བབས་པས་ཨེ་ནི། ཕལ་ཆེར་འདི་འདི་ཡིན་པ་ཡོད། མི་བསྐྱོད་རྡོ་རྗེ། ད་དེ་ནས་ཁྱིམ་པ་ཚོའི་མེ་ཏོག་ལྷོ་ལ་བབས་ནས་རིན་ཆེན་རྡོ་རྗེ། རིན་ཆེན་རྡོ་རྗེ་ཡིན་ད་ཀྱང་གསང་མཚན། ཨོཾ་པྲ་ཏཱི་ཙྪ་ཨ་ན་ཡ་མ་སུ་ཏོ་མ་བ་ལ་སོ་པ་ཏོ་པ་ཅི་ཡ་ལོ་མ་ཏོ་ཤུ་ཤུ་མ་ཏོ་ཡ་མ་ཏོ་ཤུ་ཤུ་སོང་ཞེས། ད་དེ་ནས་སློབ་མ་རྣམས་ཀྱི་སྙིང་གར་ཉི་མ་ལ་ཧཱུྃ། དཔྲལ་བར་རཾ། མིག་གཉིས་ལ་ཨོཾ་འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་དེང་ཁྱོད་ཀྱིས། མི་འཇིགས་པ་ནི་སྩོལ་བར་མཛད། ཕྱེ་བས་ཐམས་ཅད་མཐོང་གྱུར་པ། རྡོ་རྗེ་མིག་ནི་བླ་ན་མེད། ཧེ་བཛྲ་པ་ཤྱ། མིག་དར་སྤྲོད་ཤོག་No, yes. Remove. That. Okay. ད་དེ་ནས་ནི་དཀྱིལ་འཁོར་ལྟ་བར་བསྐུལ་བ་འདི་ཡང་གསན་པར་ཞུ། ད་ནི་དད་པའི་ཤུགས་ཀྱིས་སུ། དཀྱིལ་འཁོར་འདི་དག་ཉིད་ལ་འདུད། ཁྱོད་ནི་སངས་རྒྱས་པའི་རིགས་སུ་སྐྱེས། མི་ཤཱཀྱ་ང་རྒྱལ་བྱིན་གྱིས་བརླབས། དངོས་གྲུབ་ཀུན་གྱི་ཕུན་སུམ་ཚོགས། དམ་ཚིག་མཆོག་ཏུ་ཁྱོད་འགྱུར། རྡོ་རྗེ་མི་ཟད་རོལ་པའི། གསང་སྔགས་རྣམས་ལ་སྒྲུབ་པར་བགྱི། ཧེ་བཛྲ་པ་ཤྱ། ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་སོང་སྙམ་པའི་མོས་པ་མཛད་ཤོག་ཨ། དེ་ཡང་ཕྱི་རོལ་དུ་དུར་ཁྲོད་ཆེན་པོ་བརྒྱད་ཀྱིས་ཡོངས་སུ་བསྐོར་བའི་སྲུང་བའི་འཁོར་ལོ་མེ་རི་དང་བཅས་པའི་ནང་དུ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་ཤར་སྒོར་རྡོ་རྗེ་རིགས་ཀྱི་ཁྲོ་བོ། ལྷོ་སྒོར་རིན་ཆེན་རིགས་ཀྱི་ཁྲོ་བོ། ནུབ་སྒོར་པདྨ་རིགས་ཀྱི་ཁྲོ་བོ། བྱང་སྒོར་ལས་ཀྱི་རིགས་ཀྱི་ཁྲོ་བོ། ད་དེ་ནས་དབུས་ཀྱི་པདྨ་འདབ་མ་བཞི་པའི་འདབ་མ་བཞི་ལ་ཡང་ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རུ་རིན་ཆེན་མཁའ་འགྲོ། ནུབ་ཏུ་པདྨ་མཁའ་འགྲོ། བྱང་དུ་ལས་ཀྱི་མཁའ་འགྲོ། དབུས་སུ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ཡབ་ཡུམ་སྟེ། རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་བར་འགྱུར། ད་དགའ་བའི་གླུ་ལེན་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ཨོཾ་རྡོ་རྗེ་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ་བདག་ཞུགས་སོ། ཨོཾ་རྣལ་འབྱོར་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ་བདག་གིས་མཐོང་། ཨོཾ་གསང་བའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ་བདག་དབང་བསྐུར། ས་མ་ཡ་ཧོ་ཧོ་ཧོ། ནོ་ཡ། ད་དེ་ནས། ད་དེ་ནི་ད་གིན་ཟེར་ཡ་དེ་རེད། དབང་བྱས་ནས་ད་ལུས་ཀྱི་དྲི་མ་དག་བྱེད། ངག་གི་དྲི་མ་དག་བྱེད། ཡིད་ཀྱི་དྲི་མ་དག་བྱེད། གསང་གསུམ་རོ་གཅིག་པར་འགྱུར་ཡག་གི་དྲི་མ་དག་བྱེད། ཤེས་སོང་ང་། འོ་ད་འདི་ལ་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་ཟེར་ནས་དབང་བཞི་བཤད་པ་རེད། ད་དང་པོ་ལུས་དག་བྱེད་བུམ་དབང་ལ་ཡ། རྡོ་རྗེ་སློབ་མའི་དབང་དང་རྡོ་རྗེ་སློབ་དཔོན་གྱི་དབང་གཉིས་བྱས། ད་དང་པོ་རྡོ་རྗེ་སློབ་མའི་དབང་དེ་ལ་ཡ། ཨེ་ནི། ཆུ། ཅོད་པན། རྡོ་རྗེ། དྲིལ་བུ། མིང་དབང་བྱས་ནས་དབང་ལྔ། ད་དེ་ལ་དང་པོ་ཨེ་ནི། ད་དེ་ཡིན་པ་རེད། དང་པོ་བུམ་དབང་གི་ཆེད་དུ་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་མ། རི་རབ་རིན་ཆེན་གྱིས་བཏེགས་བརྒྱན་པ་འདི། ས་གཉིས་ཞིང་དུ་མི་ལྡན་དབང་ཡོན་འགྲོ་ཀུན་རྣམ་དག་ཞིང་དུ། ཡི་དམ་གུ་རུ་རཏྣ་མཎྜལ་བཀོད། འདི་ཡང་བདག་ཡང་མིན། ད་དབང་སྩལ་རོགས་གནང་ཟེར་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་སྩལ་བ། བདག་ཀྱང་རབ་ཏུ་གྲོལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ད་དེ་ནས་དབང་ལ་ནི་རིག་པའི་དབང་ལྔ་སྟེ། མི་བསྐྱོད་པ་ཆུ་དབང་། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། འོད་དཔག་མེད་རྡོ་རྗེའི་དབང་། དོན་ཡོད་གྲུབ་པ་དྲིལ་བུའི་དབང་། རྣམ་སྣང་མིང་དབང་བྱས། དབང་ལྔ་པོ་དེ་ལ་ཨ་ནི་མིང་དབང་ལ་དབང་རྫས་ཟུར་དུ་མེད་པ་བྱས། གཞན་དག་བཞི་པོ་དེ་དབང་རྫས་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་འདིར་ཨ་ནི་སློབ་མ་དང་དབང་རྫས་སྟབས་གཅིག་ཏུ་ཨ་ནི་ལྷ་ལ་བསྐྱེད་ཀྱི་ཡོད་རེད། ད་དང་པོ་མི་བསྐྱོད་པ་ཆུ་དབང་ལ་མི་བསྐྱོད་པ་བསྐྱེད་པ་ཡིན་པས་སློབ་དཔོན་གྱིས་ཆོ་གའི་ཚིག་རེ་བཞིན་དུ་མོས་པར་མཛོད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སློབ་མ་རྣམས་དང་དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། མི་བསྐྱོད་པ་སྔོན་པོ་ཞལ་བཞི་ཕྱག་གཉིས་ཀྱིས་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པས་མཱ་མ་ཀཱི་སྔོན་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་དཔྲལ་བར་ཨོཾ་མགྲིན་པ་ཨཱཿཧཱུྃ། བླ་མ་དང་གཙོ་བོ་ཐ་མི་དད་པའི་གཙུག་གི་ཧཱུྃ་གི་འོད་ཟེར་གྱིས་བསྒོམ་པ་དང་འབྲེལ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿཧཱུྃ་པདྨ་ཧཱུྃ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། དེ་བཞིན་གཤེགས་པ་ཐམས་ཅད་ཉིད་དུ་པདྨ་ཧཱུྃ་གུ་རུ་ཞེས་གསོལ་བ་འདེབས་པ། དབང་རྫས་ཀྱི་ལྷ་ལ་བུམ་པའི་དབང་། དབང་རྫས་ཀྱི་ལྷ་ལ་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་གྱུར། ཨོཾ་ཨ་ར་ག་པཱ་ཎི་པུཥྤེ་དུད་པའི་ཨ་ལོ་ཀེ་ཏེ་ན་ལེ་ཤ་ཏ་པ་ཏི་ཙཾ་སྭཱ་ཧཱ། ཡབ་ཡུམ་སྙོམས་པར་ཞུགས་པས། བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བའི་བུམ་པའི་ཆུར་གྱུར། ད་དབང་ལྷ་གསར་དུ་སྤྱན་དྲངས། ཨ་ནི་དབང་ལྷ་གསར་དུ་སྤྱན་དྲངས་པ་རྣམས་ཀྱིས་ཨ་ནི་དབང་བསྐུར་བའི་ད་བྱ་བ་དངོས་སུ་མཛད་ཡག་དེ་འདྲ་ཞིག་རེད་ཤག་བྱས་ད་དེ་ལ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ལྷ་དགུའི་དཀྱིལ་འཁོར་དུ་ནམ་མཁའ་གང་བ་སྤྱན་དྲངས། ཨོཾ་སྭ་བྷཱ་ཝ་ཏ་ཐཱ་ག་ཏ་ཨ་ར་ག་པཱ་ཎི་པུཥྤེ་དུད་པའི་ཨ་ལོ་ཀེ་ཏེ་ན་ལེ་ཤ་ཏ་པ་ཏི་ཙཾ་སྭཱ་ཧཱ། རྡོ་རྗེ་སེམས་དཔའ་འགྲོ་བ་སྐྱོབ་པའི་ཕྱིར་དུ་དབང་ཡོན་ཏན་ཇི་ལྟར་ཇི་ལྟར་དེ་དག་ཉིད་ལ་ཞེས་གསོལ་བ་འདེབས་པས་ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བརྗོད། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན། གཟུགས་རྡོ་རྗེ་མ་ལ་སོགས་པས་མཆོད། གཙོ་བོ་དབང་བསྐུར་བའི་དགོངས་པ་མཛད། ཡུམ་བཞི་གསང་བ་ཡེ་ཤེས་དང་བཅས་པའི། རིན་པོ་ཆེའི་བུམ་པ་བདུད་རྩི་ལྔས་གང་བ་བཟུང་ནས་སྤྱི་བོ་ནས་དབང་བསྐུར་བར་གྱུར། བཀྲ་ཤིས་གང་ཞིག་ཆོས་ཀྱི་དབྱིངས་ལས། ཆོས་དབྱིངས་ལྷ་ལམ་ཡངས་པ་ལ། ཐུགས་རྗེ་ཆེན་པོ་ཀུན་ལྡན་གཉེན་ལྟར་མཛེས་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེས་དོན་མཛད་པ། བདེན་པ་འདིས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་གསང་ཆེན་ཟབ་མོའི་དོན་སྟོན་གསུང་། མ་ལུས་རྒྱལ་བ་ཀུན་གྱི་སྙིང་པོ་ཡི་གེ་དྲུག། འོད་ཟེར་འཕྲོ་འདུས་འགྲོ་དྲུག་སྡུག་བསྔལ་ཞི་མཛད་པ། བདེན་པ་འདིས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་ཐུགས་རྗེས་ཀུན་ལ་ཁྱབ་པའི་ཐུགས། བདེ་ཆེན་སྟོང་པ་ཉིད་མེད་ངང་དུ་རྟག་རོལ་བའི། ཞི་བ་མྱ་ངན་འདས་པའི། ཞི་བ་མྱ་ངན་འདས་པའི་མཐའ་རྣམས་སྤངས་མཛད་པའི། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་འདི་ཉིད་ཁམས་གསུམ་པ་ཡི་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསང་བ་གསུམ་པའི་གནས་ལས་བྱུང་བ་ཆེན་པོ་མཆོག། ཨོཾ་ཨཱཿ་བཛྲ་ཨུཏྤལ་ཨ་བྷི་ཥིཉྩ་ཧཱུྃ་སུ་ར་ཏ་ཐཱ་ཨཱཿཧཱུྃ། ཨོཾ་བཛྲ་ཨུཏྤལ་ཨ་བྷི་ཥིཉྩ་ཧཱུྃ་སུ་ར་ཏ་ཐཱ་ཨཱཿཧཱུྃ། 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 ཞེས་བདུད་རྩིའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར། ལུས་ཐམས་ཅད་ཀྱང་བདེ་བ་ཆེན་པོ་མྱོང་། ཆོས་མ་ལུས་ཆོས་རྣམས་གཅིག་ཏུ་རྣམ་པ་ཡོངས་སུ་གྱུར་པ་ལས་མི་བསྐྱོད་པས་དབུ་བརྒྱན་པར་གྱུར། ད་དབང་གི་ངོ་བོ་བདེ་སྟོང་གི་ཡེ་ཤེས་རྒྱུད་ལ་སྐྱེས་སོང་སྙམ་པ་དང་། བདེ་སྟོང་གི་ཡེ་ཤེས་ཟེར་ཙང་ནི་ད་ག་འདྲ་དབང་གི་བྱིན་རླབས་ཀྱིས་ལུས་སེམས་ལ་དགའ་བདེ་ཆེན་པོ་སྐྱེས། དེས་ཨེ་ནི་རགས་པའི་རླུང་སེམས་ཏོག་ཙམ་མར་ཕྲ་རུ་ཕྱིན་ནས་ཨེ་ནི་ཉམས་ཕྲ་རུ་ཕྱིན་པའི་བློ་དེས་སྟོང་པ་ཉིད་ཀྱི་དོན་ལ་ཡང་རྩེ་གཅིག་ཏུ་བསམ་ནས། ཨོ་དེ་འདྲ་འདྲ་བའི་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེས་བྱུང་བསམ་པ་དང་། དེ་ལ་བརྟེན་ནས་མ་འོངས་པ་ལ་ཨེ་ནི་ཤེས་བྱའི་དྲི་མ་ཕྲ་ཞིང་ཕྲ་བ་ནས་སྦྱོང་ཡག་གི་ནུས་པ་ཅན་དུ་གྱུར་སོང་སྙམ་པ་འདུག་དགོངས་པ་བཞེས། ད་དེ་ནས་དབང་ལྷ་སྤྱན་རས་ནས་སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་པ་ཏེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནི་ཨུ་དེ་ཤབྡ་པ་ཏི་ཙཾ་སྭཱ་ཧཱ། དེ་ལྟར་མི་བསྐྱོད་པ་ཆུ་ཡི་དབང་ཐོབ་པ་ཞེ་སྡང་གི་དྲི་མ་སྦྱངས་མཐར་ཕྱིན་ཀུན་ནས་ཀྱང་ཆོས་དབྱིངས་ཡེ་ཤེས་དངོས་གྲུབ་མི་ཤིགས་པ་དང་ཐིག་ལེ་གི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་དེ་ནས་ཅོད་པན་གྱི་དབང་། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་ལ་དབང་ཅོད་པན་སྟོང་པ་ཉིད་དུ་གྱུར་ཏོ། སྟོང་པའི་ངང་ལས་པཾ་ལས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཨཱཿ་ལས་རིན་པོ་ཆེ་ཨཱཿ་གིས་མཚན་པ་ཡོངས་སུ་གྱུར་པ་ལས། རིན་འབྱུང་སེར་པོ་ཞལ་གཅིག་ཕྱག་གཉིས་ཀྱིས་གཡས་རིན་པོ་ཆེ་དང་གཡོན་དྲིལ་བུ་འཛིན་པས་ཡུམ་རིན་ཆེན་སྒྲོན་མ་སེར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་དཔྲལ་བར་ཨོཾ་མགྲིན་པ་ཨཱཿ་ཐུགས་ཀར་ཧཱུྃ་ཐུགས་ཀའི་བླ་མ་དང་ཚོགས་པ་ཐ་མི་དད་པའི་ཐུགས་ཀར་ཧཱུྃ་གི་འོད་ཟེར་གྱིས་བསྒོམ་པ་དང་འབྲེལ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཟབ་མོ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། དེའི་ཤེས་པ་དུས་འདི་ལ་ངོ་མ་ཞེས་གསོལ་བ་འདེབས་པ། ཨོཾ་དབང་རྫས་ལྷ། དབང་རྫས་ཀྱི་ལྷ་ལ། བུམ་པའི་ཆུས་དབང་བསྐུར། རིན་ཆེན་འབྱུང་ལྡན་གྱིས་དབུ་བརྒྱན་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་པ་ཏེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནི་ཨུ་དེ་ཤབྡ་པ་ཏི་ཙཾ་སྭཱ་ཧཱ། ད་རིན་འབྱུང་ཡུམ་ཞུ་བ་ལས་བྱུང་བའི་དབང་རྫས། དབང་རྫས་ཅོད་པན་དུ་གྱུར། ད་དེ་ལ་བླ་མ་དང་ཚོགས་པ་ཐ་མི་དད་པའི་ཐུགས་ཀར་ཧཱུྃ་གི་འོད་ཟེར་གྱིས། རྒྱལ་བ་མཁའ་ཁྱབ་ཐམས་ཅད་ལ་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་བསྐུལ་ཏེ་སྤྱན་དྲངས་པ་ནམ་མཁར་བཞུགས། སྒྲུབ་པའི་དཀྱིལ་འཁོར་གྱི་དབང་བསྐུར་བའི་དགོངས་པ་དང་སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་ནུབ་ཕྱོགས་རྒྱལ་མཚན་ལ་སོགས་པ་རྣམས་ཀྱིས། གླུ་དབྱངས་ཀྱི་བཀྲ་ཤིས་གླུ་དབྱངས་ཀྱིས་ཤིས་པའི་ཕྱིར་དུ་ཁྲོ་བོ་རྣམས་ཕྱོགས་མཚམས་སུ་བཀོད་ནས་བགེགས་བསྐྲད་པར་གྱུར། བཀྲ་ཤིས་གར་ཞིག་ཆོས་དབྱིངས། ད་འདི་མོག་ཞིག་འགྲུབ་རེད་ད། དབང་བསྐུར་རྡོ་རྗེ་ཆེན་པོ་འདི། ཁམས་གསུམ་པ་ཡི་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསང་གསུམ་པའི། གནས་ལས་བྱུང་བ་སྦྱིན་པར་བྱ། གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་རཏྣ་ཀུ་ལ་མུ་ཀུ་ཊ་ཨ་བྷི་ཥི་ཙ་མི། མུ་ཀུ་ཊ་ཨ་བྷི་ཥི་ཙ་མི། འོ་ད་དེ་འདྲ། ཅོད་པན་གྱི་དབང་། ཨ་ནི་ད་ཅོད་པན་དུ་ཟིན་པ་ལ་བརྟེན་ནས་ཡང་བདེ་བ་ཆེན་པོ་སྐྱེས། བདེ་བ་དེ་སྟོང་པ་ངེས་པའི་དེ་དང་ཡིན་པའི་ཁྱད་པར་གྱི་ཡུལ་ལ་སྐྱེས་ཤོག་སྙམ་པ་དང་། མ་འོངས་པ་ན་སངས་རྒྱས་ཀྱི་མཚན་སྤྱི་དང་ལྷག་པར་གཙུག་ཏོར་འགྲུབ་ཡག་གི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པའི་མོས་པ་མཛད་པར་ཞུ། དབང་གི་ཧ་ནུ་སྤྱན་དྲངས་ཛཾ། ཇི་ལྟར་འདོད་པ་ཙམ་ཉིད་ནི་ཧ་ནུ་ཉིད་རོ་ཅན་ཐུགས་ཡེ་ཤེས་པ་དེ་ཉིད་དུ་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཙ་མ་ཡེ་ཤྲཱི་ཨཱཿཧཱུྃ། ཞེས་དེའི་སྤྱི་བོ་ནས་དབང་བསྐུར་ལུས་གྲུབ་ནས་ཆོས་ལུགས་མི་འདོད་པ་རྣམས་སུ་གྱུར་པ་སྟེ་རིན་ཆེན་འབྱུང་ལྡན་གྱིས་དབུ་བརྒྱན། བླ་མ་དང་ཚོགས་པ་ཐ་མ་ཐུགས་ཀར་ཧཱུྃ་གི་དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་པ་ཎི་བི་ཤབྡ་པ་ཏི་ཙཾ་སྭཱ་ཧཱ། ད་དེ་རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་ཐོབ། ང་རྒྱལ་དང་སེར་སྣའི་དྲི་མ་སྦྱངས། སོགས་ཀུན་ནས་ཀྱང་མཉམ་པ་ཡེ་ཤེས་དངོས། དེ་རིན་ཆེན་འབྱུང་ལྡན་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་དེ་ནས་འོད་དཔག་མེད་རྡོ་རྗེའི་དབང་། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་དབང་རྫས་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཛཾ་ལས་པདྨ་ཛཾ་གྱིས་མཚན་པ་ཡོངས་སུ་གྱུར་པ་ལས་འོད་དཔག་མེད་སྨུག་པོ་ཞལ་གཅིག་ཕྱག་གཉིས་པདྨ་དང་དྲིལ་བུ། གཡས་པདྨ་དང་གཡོན་དྲིལ་བུ་འཛིན་པས། གོས་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་སྤྱི་བོར་ཨོཾ་མགྲིན་པ་ཨཱཿ་ཐུགས་ཀར་ཧཱུྃ་ཐུགས་ཀར་ཧཱུྃ་ལས་བྱུང་སྟེ་བསྒོམ་པ་དང་འབྲེལ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། དབང་ནི་ཛཾ་ཧཱུྃ་ཤེས་པར་གཉིས་སུ་མེད་པར་གྱུར། དབང་གི་ལྷས་དབང་རྫས་ཀྱི་ལྷ་ལ་དབང་བསྐུར། འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། ཨོཾ་ཨཱརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནི་ཨུ་དེ་ཤབྡ་པ་ཏི་ཙཾ་སྭཱ་ཧཱ། ད་ད་ཡིན་འདྲ། དབང་རྫས་ལ་དབང་བསྐུར། ཨ་ནི་འོད་དཔག་མེད་ཨ་ནི་ཞུ་བ་ལས་བྱུང་བའི་དབང་རྫས་རྡོ་རྗེར་གྱུར། བླ་མ་དང་ཚོགས་པ་ཐ་མི་དད་པའི་ཐུགས་ཀར་ཧཱུྃ་གི་འོད་ཟེར་གྱིས་དབང་གི་ལྷ་རྣམས་སྤྱན་དྲངས། རྡོ་རྗེ་གསང་དང་འབྲེལ་བ་ཡོད་བཞིན་དུ་ཡོན་ཏན་ཅན་ལ་དེ་ལྟར་ཡིན་ནོ་ཞེས་གསོལ་བ་འདེབས་པ། ནམ་མཁའི་རྒྱལ་ཡུམ་གྱི་དབང་བསྐུར་བའི་དགོངས་པ་དང་སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་དེ་དག་ཡིན་ནོ། སློབ་མ་རྣམས་ལ་མི་ཚེ་དང་ཆུང་ངུ་གོང་ཕྱག་ཏུ་ཡོངས་སུ་དབང་བསྐུར་བར་གྱུར། དབང་བསྐུར་རྡོ་རྗེ་ཆེན་པོ་དེ་ཡིས་ཁམས་གསུམ་པ་ཡི་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསང་གསུམ་པའི། གནས་ལས་བྱུང་བ་སྦྱིན་པར་བྱ། ཐུགས་རྗེ་ཆེ་སོགས་རྒྱལ་རྣམས་ཀྱིས། དེང་ཁྱོད་བདག་པོར་དབང་བསྐུར་འགྱུར། འདི་དེ་སངས་རྒྱས་ཐམས་ཅད་ཉིད། རབ་ཏུ་སྒྲུབ་ཕྱིར་རྡོ་རྗེ་གསུངས། འོ་དེ་ལྟར་ཨ་ནི་དབང་རྫས་རྡོ་རྗེ་ལག་ཏུ་གཏད་པ་ཙམ་གྱིས་བདེ་བ་ཆེན་པོ་སྐྱེས། བདེ་བ་དེ་སྟོང་པར་ངེས་པའི་དེ་ནི་ལྷུན་གྱིས་ཁྱད་པར་ཅན་རྒྱུད་ལ་སྐྱེ་ཞིང་སྙམ་པ་དང་། དེ་ལ་དེ་ནི་མ་འོངས་པ་ན་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་གི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཞེས་བདུད་རྩི་ཆུས་སྤྱི་བོ་ནས་དབང་བསྐུར། ལུས་ཐམས་ཅད་གང་བདེ་བ་ཆེན་པོ་མྱོང་བ་དྲི་མ་དང་བྲལ་དང་ཆོས་ལོངས་སྤྱོད་རྣམས་སུ་གྱུར་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། ནོ། སློབ་མ་ལ་རྫོགས་པ་ཐམས་ཅད་ཐུགས་ཀྱི་དབང་གིས་སངས་རྒྱས་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧོཾ་ཧོཿ་སློབ་མ་ལ་སྒྱུ་ལུས་ཀྱི་བ་སྤུའི་ཁུང་ནས་ཐིམ་པར་གྱུར། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་ར་ཀ་པཱ་ལི་བི་ཤྭ་ནཱ་པ་ཏི་ཛཿ་ཧོཾ་སྭཱ་ཧཱ། ད་དེ་ཡིན་འོད་དཔག་མེད་རྡོ་རྗེའི་དབང་ཐོབ། ད་དེ་ནས་དོན་ཡོད་གྲུབ་པ་དྲིལ་བུའི་དབང་། འདི་ཡང་གསན་པར་ཞུ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། སློབ་མ་ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷ་ཧཱུྃ། སློབ་མ་རྣམས་དང་དབང་རྫས་དྲིལ་བུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཁམས་ལས་རལ་གྲི་ཁམས་ཀྱིས་མཚན་པ། དེ་ཡོངས་སུ་གྱུར་པ་ལས་དོན་གྲུབ་ལྗང་གུ་ཞེས་བྱ་གཉིས། གཡས་རལ་གྲི་དང་གཡོན་དྲིལ་བུ་འཛིན་པ། དམ་ཚིག་སྒྲོལ་མ་ལྗང་གུ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པས། ཡབ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་སྤྱི་བོའམ་མགྲིན་པའམ་ཐུགས་ཀའམ་ཐུགས་ཀའམ་ལ་ཟིན་ཏེ་དགོངས་པ་དང་འབྲེལ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧོཾ་ཧོཿ་གཉིས་སུ་མེད་པར་གྱུར། དབང་གི་ལྷས་དབང་རྫས་ཀྱི་ལྷ་ལ་དབང་བསྐུར། དོན་ཡོད་གྲུབ་པས་དབུ་བརྒྱན་པར་གྱུར། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་ར་ཀ་པཱ་ལི་བི་ཤྭ་ནཱ་པ་ཏི་ཛཿ་ཧོཾ་སྭཱ་ཧཱ། འོད་དཔག་མེད་དོན་གྲུབ་ཡོན་ཞུ་བ་ལས་བྱུང་བའི་དབང་རྫས་དྲིལ་བུར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གི་འོད་ཟེར་གྱིས། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཡོངས་འདུས་ཀྱི་རྣམ་པར་ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་ར་ཀ་པཱ་ལི་བི་ཤྭ་ནཱ་པ་ཏི་ཛཿ་ཧོཾ་སྭཱ་ཧཱ། ཞེས་སོགས་དོན་ལྔ་ཡོངས་ཀྱི་དབང་བསྐུར་བ་བཅོམ་ལྡན་འདས་སུ་རིང་པོ་དེ་ཐུགས་ཀྱི་ཕྱོགས་ཕྱོགས་སུ་ཀུན་ནས་བགེགས་བསྐྲད་པར་གྱུར། དབང་བསྐུར་རྡོ་རྗེ་ཆེན་པོ་འདི་སྐུ་གསུམ་པ་ཡེ་ཤེས་ཀྱི་སངས་རྒྱས་ཀུན་ནས་གསང་གསུམ་པའི་གནས་ལས་བྱུང་བ་སྦྱིན་པར་བྱ། འདི་ནི་རྣལ་འབྱོར་མ་ཀུན་གྱི་དྲིལ་བུ་སྒྲ་ག་ས། དྲིལ་བུ་སྒྲ་ཀུན་རྗེས་འགྲོར་བཤད། ཁྱོད་ཀྱིས་ཀྱང་ནི་རྟག་ཏུ་བྱང་ཆུབ་མཆོག་ཏུ་རྒྱལ་བ་ཞེས། དཔའ་བོའི་ལག་ཏུ་རྡོ་རྗེ་དྲིལ། གཟུང་ངོ་རྒྱལ་བ་ཀུན་གྱི་བདག། རང་བཞིན་མཛེས་པས་དགའ་བ་ནི། ཕྱག་རྒྱ་ཆེན་པོར་བྱིན་གྱིས་རློབས། འོ་དེ་ལྟར་ད་དབང་རྫས་དྲིལ་བུ་ལག་ཏུ་གཏད་པ་ཙམ་གྱིས་བདེ་བ་ཆེན་པོ་གྱི་བདེ་བ་དེ་སྟོང་པ་ཉིད་པའི་དོན་དུ་མི་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་སོ་སྙམ་པ་དེ་ལ་བརྟེན་ནས་མ་འོངས་པ་ན་སངས་རྒྱས་ཀྱི་གསུང་ཚངས་དབྱངས་སྒྲུབ་ཡག་གི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པ་བྱས། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པ་ཡེ་ཤེས་ཀྱི་སངས་རྒྱས་ཀུན་གྱི་གསང་གསུམ་པའི་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཞེས་རྡོ་རྗེ་སྤྱི་བོ་ནས་དབང་བསྐུར། ལུས་དང་དྲི་བ་དང་ཆོས་རྣམས་ཤེས་རྣམས་བསྡུས་པ་ལས་དོན་ཡོད་གྲུབ་པས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གིས་དབང་གི་ལྷ་རྣམས་ཛཿ་ཧོཾ་ཧོཿ་སློབ་མ་ཉིད་ལུས་ཀྱི་བ་སྤུའི་ཁུང་ནས་ཐིམ་པར་གྱུར། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་ར་ཀ་པཱ་ལི་བི་ཤྭ་ནཱ་པ་ཏི་ཛཿ་ཧོཾ་སྭཱ་ཧཱ། ད་དེ་འདྲ་བྱས། ད་དེའི་རྗེས་ལ་ཡ་རྣམ་སྣང་མིག་དབང་། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷ་ཧཱུྃ། ད་དབང་རྫས་གང་མེད་པ་བྱས། ད་སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྒྲོམ་ལས་འཁོར་ལོ་སྒྲོམ་གྱིས་མཚན་པ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་རེ་རེ་ནས་རྣམ་སྣང་དཀར་པོ་ཞེས་བྱ་ཡིན་གྱི། གཡས་འཁོར་ལོ་དང་གཡོན་དྲིལ་བུ་འཛིན་པས་ཡུམ་སྤྱན་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གི་འོད་ཟེར་གྱིས་དགོངས་པ་དང་འབྲེལ་བའི་ཡེ་ཤེས་པ་སྤྱན་དྲངས། གཉིས་སུ་མེད་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གིས་གཉིས་སུ་མེད་པར་གྱུར། ཨོཾ་སརྦ་ཏདྱ་ཐཱ་ག་ཏ། འོ་ད་སྐྱེ་མེད་པ་བྱས་གཉིས་སུ་མེད་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གི་འོད་ཟེར་གྱིས། རང་བཞིན་ཉིད་ནས་དགོངས་པ་དང་འབྲེལ་བའི་མ་རེད། བླ་མ་དང་ཐ་མི་དད་པའི་ཐུགས་ཀྱི་དབང་གི་འོད་ཟེར་རྒྱལ་བ་མཁའ་ཁྱབ་ཏུ་སློབ་མ་རྣམས་ལ་དབང་བསྐུར་བའི་ཆེད་དུ་བསྐུལ་ཏེ་སྤྱན་དྲངས་པ་ནམ་མཁའ་གྲུབ་པའི་དཀྱིལ་འཁོར་ནས་དབང་བསྐུར་བའི་དགོངས་པ་ཟབ་མོ་ལ་ཞུགས་པའི་རང་མ་ཞུགས་ལ་ཞུགས་ལ་ཞུགས། ཕྱག་འཚལ་ཡོངས་སུ་བུམ་པ་གང་བ་དོན་གྲུབ་དོན་གྲུབ་གང་བ་ཡོངས་སུ་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པར་བྱ། ཁྲོ་བོ་རྣམས་ཕྱོགས་མཚམས་སུ་འཁོད་ནས་བགེགས་བསྐྲད་པར་གྱུར། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པ་ཡེ་ཤེས་ཀྱི་སངས་རྒྱས་ཀུན་གྱི་གསང་གསུམ་པའི་གནས་ལས་བྱུང་བ་སྦྱིན་པར་བྱ། ད་དེ་དབང་རྫས་ཟུར་དུ་གང་མེད་པ་བྱས། ད་དེ་གི་ཁྱེད་རང་ཚོ་མེ་ཏོག་གང་ལ་ཕོག་པའི་ཨེ་ནི་ལྷ་ཡི་ད་ཨེ་ནི་ག་ཚོད་ད་ལྷའི་བུ་ག་མཚན་དང་མཐུན་པ་ཅིག་གིས་གསང་མཚན་བཏགས་བཞག་པ་འདི་གི་གསང་མཚན་ཨེ་ནི་སྒྲོག་པ་ཙམ་གྱིས་བདེ་བ་ཆེན་པོ་སྐྱེ། བདེ་བ་དེ་སྟོང་པ་ངེས་པའི་དོན་དུ་ཤེས་པའི་ཤེས་པ་དེ་རྒྱུད་ལ་སྐྱེ་བཞིན་པ་དེ་ལ་དེ་ནི་མ་འོངས་པ་ན་སངས་རྒྱས་ཀྱི་ཨེ་ནི་མཚན་ནམ་མིང་འགྲུབ་ཡག་གི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པའི་མོས་པ་མཛད་པར་ཞུ། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པ་ཡེ་ཤེས་ཀྱི་སངས་རྒྱས་ཀུན་གྱི་གསང་གསུམ་པའི་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་ས་ཏྭ་དང་ཨ་བྷི་ཥིཉྩ་མི། བཛྲ་ན་མ་ཨ་བྷི་ཥི་ཀ་ཏ། སྐྱེས་དཔལ་མི་བསྐྱོད་རྡོ་རྗེ་ཞེས་བྱ་བའི། དབུས་རེ་ག་རེ་དེ་གི་ཤར་བས། སྐྱེས་དཔལ་མི་བསྐྱོད་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པ་སྲིད་ས་མ་ཡ་དང་བུར་བུ་བ་སྭཱ་ཧཱ། ད་ལྷོ་ཕྱོགས་ཁྱིམ་པ་ཚོ་ཡིན་ད། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པའི་སངས་རྒྱས་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་ས་ཏྭ་དང་ཨ་བྷི་ཥིཉྩ་མི། བཛྲ་ན་མ་ཨ་བྷི་ཥི་ཀ་ཏ། སྐྱེས་དཔལ་རིན་ཆེན་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པའོ། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པའི་སངས་རྒྱས་ཀུན་གྱི་གསང་གསུམ་པའི་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་བྷི་ཥིཉྩ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཞེས་བདུད་རྩི་སྤྱི་བོ་ནས་དབང་བསྐུར། ལུས་དང་བདེ་བ་ཆེན་པོ་ཁྲུས་དང་བྱིན་རླབས་སུ་གྱུར་པ་ལས། རྣམ་པར་སྣང་མཛད་ཀྱིས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་དབང་གི་འོད་ཟེར་གྱིས་དབང་ཆེན་སྤྱན་དྲངས། ཛཿ་ཧོཾ་ཧོཿ་སློབ་མ་ཉིད་ལུས་ཀྱི་བ་སྤུའི་ཁུང་ནས་ཐིམ་པར་གྱུར། ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་ར་ཀ་པཱ་ལི་བི་ཤྭ་ནཱ་པ་ཏི་ཛཿ་ཧོཾ་སྭཱ་ཧཱ། ད་དབང་གི་དག་པ་དེ་འདྲ་ཅིག་རེད། ད་དེའི་གཞུག་གུ་དེ་བཟླས་ལུང་ཡིན་ད། ད་བླ་མ་དང་གཙོ་བོ་ཐ་མི་དད་པ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། ཨ་ནི་གཡས་མུ་ཏིག་གི་ཕྲེང་བ། ཨ་ནི་གཡོན་ཨུཏྤ་ལ་བསྣམས་བཞུགས་པ། ཡུམ་གསང་བ་ཡེ་ཤེས། ཨ་ནི་ག་རེ་ཟེར་དེ། བྱས་ནས་འོ་ད་ག་ད་ཨ་ནི་དེ་འདྲ་ཅིག་ད་འཁྱུད་བསྡད་པ་ཅིག་བསམ་བློ་བཏང་། བྱས་ནས་དེ་འདྲ་འདྲ་བོའི་ད་ག་རེ་ཟ་རེད། དེ་འདྲ་འདྲ་བོའི་ད་ཐུགས་ཀ་ལ་ཨ་ནི་ཏིང་ངེ་འཛིན་སེམས་དཔའ་ད་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་གསལ་བཏབ། དེའི་མཐའ་སྐོར་ལ་ཡ། དེའི་ལྟེ་བ་ལ་ཧཱུྃ་གིས་ཧཱུྃ་ཧྲཱིས་མཚན་པ་ཅིག་བྱས། དེའི་མཐའ་སྐོར་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་གུ་ཧྱ་ཧ་རི་ནི་ས་ར་ཛ་ཞེས་སོགས་ཟེར་ག་སྔགས་འཁོར་དེ་ཡོད་བསྡད་པ་ཅིག་བསམ་བློ་བཏང་ནས་རྗེས་ཟློས་བྱེད་པའི་སྐབས་ལ་ཡ། སྔགས་འཁོར་ལས་རང་འདྲ་གཉིས་པ་ཞིག་བྱུང་ནས་ཁྱེད་རང་སློབ་མ་རྣམས་ཀྱང་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ཡུམ་བཅས་ལ་གསལ་བཏབ་པའི་སྙིང་ག་ལ་དང་པོས་འཁོད། གཉིས་པས་དབྱེར་མེད་དུ་བྱས། གསུམ་པས་བརྟན་པར་བྱས་ཏེ་སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ་པར་སྙམ་པའི་མོས་པ་དང་བཅས་ཏེ་སྔགས་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ད་ངས་ལ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་གུ་ཧྱ་ར་ཛ་ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་གུ་ཧྱ་ར་ཛ་ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་གུ་ཧྱ་ར་ཛ་སྭཱ་ཧཱ། འདིར་སངས་རྒྱས་ཐམས་ཅད་སྙིང་པོ་ཡེ་ཤེས་མཆོག། སངས་རྒྱས་ཐམས་ཅད་འདུས་པ་ནི། ཁྱོད་ཀྱིས་ཀྱང་ནི་རྟག་ཏུ་སྦྱངས། ད་བཅོམ་ལྡན་འདས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་འདི། བཅོམ་ལྡན་འདས་འདི་ལ་འགོད་པར་མཛད་དུ་གསོལ། ད་དེ་ཡིན་ད། དེ་ནས་སྔགས་འདི་ལན་རྗེས་ཟློས་གནང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་གུ་ཧི། དྷུ་མ་གུ་ཧི་ཧ་རི་ནི་ས། ར་ཛ་ཧྲི་ཡ། སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་གུ་ཧི། ཧ་རི་ནི་ས། ར་ཛ་ཧྲི་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་གུ་ཧི། ཧ་རི་ནི་ས། ར་ཛ་ཧྲི་ཡ། སྭཱ་ཧཱ། ལོ་ད་འདི་འདྲ་སོང་། ད་ཁྱེད་རང་ཚོ་རྒྱུན་དུ་མ་ཎི་རང་བགྲངས་བཞག་འགྲིག་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་སྐོར་བགྲངས་བཞག་འགྲིག་འགྲོ་གི་རེད་འདུག་བྱས། ང་ཡང་ད་བཅོམ་ལྡན་འདས་ལ་མཛད་ལ་ཡང་འདི་ལ་འགོད་པར་མཛད་དུ་གསོལ། ཐུགས་རྗེ་ཆེན་པོ་རྒྱལ་བ་ཡི་སྐུ་གསུང་གི་བྱིན་རླབས་ཐམས་ཅད་འཇུག་པར་གྱུར་ཅིག། ད་དེ་ནས་བརྟུལ་ཞུགས་ཀྱི་དབང་བྱིན་པ་འདི་ཡང་གསན་པར་ཞུ། ཨོཾ་ཀརྨ། ཀོ་ཏ་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སློབ་དཔོན་དང་དབང་རྫས་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་དང་རྡོ་རྗེ་གཉིས་ཀ་ད་རྡོ་རྗེ་སེམས་དཔའ་ལ་སྐྱེ་གི་ཡོད་ད། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་ཕྱག་གཉིས། གཡས་རྡོ་རྗེ་དང་། གཡས་རྡོ་རྗེ། གཡོན་དྲིལ་བུ་དཀུར་འཛིན་པ། ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པའི་ཡབ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་སྤྱི་བོའམ་མགྲིན་པའམ་ཐུགས་ཀའི་ཧཱུྃ། བླ་མ་དང་ཚོགས་པ་ཐམས་ཅད་ཐུགས་ཀའི་ཧཱུྃ་གིས་བསྒོམ་པ་དང་འབྲེལ་བའི་ཡེ་ཤེས་པ་སྤྱན་དྲངས། དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧཱུྃ་བྷྱོ། ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧཱུྃ་བྷྱོ། ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། འདི་ལ་བསྒོམ་པ་དབང་ཞེས་གསོལ་བ་འདེབས་པས་བུམ་པའི་ལྷས་སྤྱི་བོ་ནས་དབང་བསྐུར་བས། མི་བསྐྱོད་པས་དབུ་བརྒྱན་པར་གྱུར། རྡོ་རྗེ་སེམས་དཔའ་ཡུམ་ཞུ་བ་ལས་བྱུང་བའི་དབང་རྫས་རྡོ་རྗེར་གྱུར། འདི་ནི་སངས་རྒྱས་ཐམས་ཅད་རྡོ་རྗེ་སེམས་དཔའི་ཕྱག་ན་གནས། ཁྱོད་ཀྱང་ནི་རྟག་ཏུ་ཕྱག་ན་རྡོ་རྗེའི་བརྟུལ་ཞུགས་བསྟེན། ཨོཾ་སརྦ་ཏ་ཐཱ་ག་ཏ། སིདྡྷི་བཛྲ་ས་མ་ཡ། ཏིཥྛ་ཨེ་ཀ་ནུ་དྷ་ར་ཡ་མ་བཛྲ་སིདྡྷོ་ཧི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 ་ཧཱུྃ། ད་ཡིན་རྒྱུ་རྗེས་ཟློས་རེད། ད་ད་ཐུབ་བཞིན་ད་འདུག་བྱས། ད་སྙིང་གར་ཡང་རྡོ་རྗེ་སེམས་དཔའ་ཡབ་ཡུམ་འོད་འཕྲོ་བ་ཞིག་གསལ་བར་གྱུར། ད་དེ་ནས་ལུང་བསྟན། ལུང་བསྟན་དབུགས་དབྱུང་ཟེར་ཏེ། ད་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆ་ལུགས་ཅན་དུ་བྱས་ཏེ། ཨེ་ནི་ལུང་བསྟན་པ་ཟེར་ཏེ་ཡིན་པ་རེད། ད་མ་འོངས་པ་ལ་ཨེ་ནི་རིམ་པས་རིམ་པས་བྱས་ནས་ཁྱེད་རང་ཚོ་ད་ལམ་བསྒོམས་ནས་མཐར་ཨེ་ནི་དེ་བཞིན་གཤེགས་པ་ཨེ་ནི་མི་བསྐྱོད་རྡོ་རྗེ་ཟེར་ཡག་དང་དེ་བཞིན་གཤེགས་པ་རིན་ཆེན་རྡོ་རྗེ་ཟེར་ཡག་གི་མཚན་ཅན་གྱི་ཨེ་ནི་དེ་བཞིན་གཤེགས་པ་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་པ་ཡིན་པས་འདི་ཡང་གསན་པར་ཞུ། འདི་ཡང་གསན་པར་ཞུ། འདི་ལྟར་ང་ཡིས་ལུང་བསྟན་ཏེ། རྒྱལ་བ་ཀུན་གྱི་བདག་ཉིད་ཁྱོད། རང་ཉིད་སངས་རྒྱས་ཀུན་རང་བཞིན། རྒྱལ་བ་རྒྱ་མཚོ་ཞེས་བྱ་བའི། དེ་བཞིན་གཤེགས་པ་ཉིད་ཡིན་ནོ། ཨོཾ་མ་ཧཱ་ཀཱ་རུ་ཎི་ཀ་ཛི་ན་ས་མུ་དྲ་ན་མ་སརྦ་ཏ་ཐཱ་ག་ཏ་སིདྡྷི་ས་མ་ཡ་དྷརྨ་བྷུར་བྷུ་བ་སྭཱ་ཧཱ། བྷུར་བྷུ་བ་སྭཱ་ཧཱ་ཅེས་ནས་ད། སྐྱེས་པའི་ཨེ་ནི་མི་བསྐྱོད་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པ་སིདྡྷི་སརྦ་དྷརྨ་བྷུར་བྷུ་བ་སྭཱ་ཧཱ། སྐྱེས་པའི་རིན་ཆེན་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པ་སིདྡྷི་སརྦ་དྷརྨ་བྷུར་བྷུ་བ་སྭཱ་ཧཱ། ཁམས་གསུམ་གྱི་ནི་རྒྱལ་སྲིད་ཆེ། དཔལ་ལྡན་ཡོན་ཏན་འབྱུང་བའི་གནས། བདུད་ཚོགས་ཀུན་ལས་རྣམ་རྒྱལ་ཞིང་། གྲོང་ཁྱེར་མཆོག་ཏུ་བཞུགས་པ་ཡིན། འོ་ད་དེ་ཡན་ཆད་ཀྱིས་རྡོ་རྗེ་སློབ་མའི་དབང་གྲུབ་པ་བྱས། ད་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་ནས་ཆོས་ཀྱི་རྒྱལ་པོར་ཨ་ནི་མངའ་གསོལ་བ་ཡིན་པ་རེད། ད་འདི་ཡང་དེའི་ཆེད་དུ་ད་ས་གཞི་ཡི་བོད་ཀྱི་ཆུ་ཆེན་མེ་ཏོག་སྦྲང་མ་རི་ཁྲོད་ནས་ཅན་གྱི་འདི་སྐྱེས་པ་འདི་སངས་རྒྱས་ཞིང་དུ་མི་སྡོད། འགྲོ་ཀུན་རྣམ་དག་ཞིང་དུ་གཤེགས་པ་ཡིན། གུ་རུ་ན་མི་འདྲ་ལ་གང་ནས་ཡང་དག་ཡང་མེད། ད་འཆི་མེད་རྟོགས་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོ་བདག་ལ་སྩོལ། འགྲོ་བ་ཚང་མ་མེད་བྱེད་པ། དེ་ནི་ད་འདིར་བདག་མཛད་དུ་གསོལ། ཞེས་ད་དེ་གསོལ་བ་འདེབས་ཡ་དེ་བྱས། ད་དེ་ནས་སློབ་མ་རྣམས་སེང་གེ་ཁྲི་ཡི་སྟེང་དུ་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ཨ་ནི་ཡུམ་བཅས་ཨ་ནི་ཕར་གསལ་བཏབ་ཡ། དེའི་འོ་ད་དེ་ཡིན་ད། ད་འདི་ཡང་གསན་པར་ཞུ། ཨོཾ་ཀརྨ་ཀོ་ར་དྷ་ཧཱུྃ་བྷྱ། སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་དབང་སྟེགས་རིན་པོ་ཆེའི་ཁྲི། སེང་གེས་བཏེགས་པའི་སྟེང་དུ་པདྨ་དང་ཉི་མའི་གདན་ལ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་རེ་རེ་ནས་རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས། གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པའི་ཨ་ལས་ཨ་ལས། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་མ་དག་འདི་རྡོ་རྗེ་འཆང་ད་ལྟ་རེད། རྡོ་རྗེ་སློབ་དཔོན་གྱི་དབང་དེ་རིགས་དྲུག་པ། རྡོ་རྗེ་སློབ་མའི་དབང་དེ་རིགས་སོ་སོ་ལ་སྐྱེས། རྡོ་རྗེ་སློབ་དཔོན་གྱི་དབང་དེ་རིགས་དྲུག་པ། རིགས་ཀུན་འདུས་དྲུག་པ་རྡོ་རྗེ་འཆང་ལ་སྐྱེས། ད་དེ་རེད། རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས། གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པའི་ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པའི་ཡབ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་དཔྲལ་བའམ་མགྲིན་པའམ་ཐུགས་ཀར་ཧཱུྃ། བླ་མ་དང་ཚོགས་པ་ཐམས་ཅད་ཐུགས་ཀར་ཧཱུྃ་གི་འོད་ཟེར་གྱིས་དགོངས་པ་དང་འབྲེལ་བའི་ཡེ་ཤེས་པ་སྤྱན་དྲངས། ཛཿ་ཨོཾ་ཨཱཿཧཱུྃ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། ད་དེ་ནས་ནི་སེང་གེ་ཁྲིའི་སྟེང་དུ་འཁོད་པ་དེ་ལ་ད་རྡོར་དྲིལ་བྱིན་པ་འདི་ཡང་གསན་པར་ཞུ། ཨོཾ་ཀརྨ་གུ་རུ། ཨོཾ་ཀརྨ་ཀོ་ར་དྷ་ཧཱུྃ་བྷྱ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། དབང་རྫས་རྡོར་དྲིལ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ། རྡོ་རྗེ་སེམས་དཔའི་ངོ་བོ་དང་ཨ་ལས་བྱུང་བའི་དྲིལ་བུ་རྡོ་རྗེ་སྙེམས་མའི་ངོ་བོར་གྱུར། ཐོག་མཐའ་མེད་པའི་སེམས་དཔའ་ནི། རྡོ་རྗེ་གསོལ་བ་དཀའ་བ་སྤྱད། ཀུན་ཏུ་བཟང་པོ་ཀུན་ཏུ་ཉེ། རྡོ་རྗེ་སྙེམས་མའི་བདག་པོ་བདག། བཅོམ་ལྡན་འདས་མཆོག་གི་དང་པོའི་དཀྱིལ་འཁོར་རོ། བཛྲ་ཧཱུྃ། སྟོང་པ་ཉིད་དང་དབྱེར་མེད་པའི་ཡེ་ཤེས་རྒྱལ་བའི་ཐུགས་ཉིད་གསུམ་པའི་ས་བོན་རྡོ་རྗེ་ཉིད་དང་རྟེན་འབྲེལ་པའི་རྡོ་རྗེ་རྡོ་རྗེ་དེ་ཁོ་ན་ཉིད་ཀྱི་སྒོ་ནས་ཟུང་ཞིག་ཨ་སྲིད་པ་ངོ་བོ་ཉིད་དང་ཧཱུྃ་རེད། ད་དེ་ནས་མར་དྲིལ་བུ་དུ་མ་ཕུལ་བཞག་ན། ད་ཚིག་རྐང་ཐ་མ་དང་དྲིལ་བུ་གསིལ་བ་དང་བཅས་ཏེ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ཨ་སྲིད་པ་ངོ་བོ་ཉིད་ཀྱིས་དག་ངོ་བོ་ཉིད་ཀྱིས་སྲིད་མཐའི་ཆད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་མཆོག་ནི་མཛད་པ་ཡིན། ཨོཾ་བཛྲ་གནྡྷེ་ཨཱཿ། ཆོས་ཐམས་ཅད་རང་བཞིན་ཡོད་པའི་སྒྲ་དྲིལ་བུས་སྒྲོག་པར་བསམ་པའི་སྒོ་ནས་དྲིལ་བུ་འཁྲོལ་བ་དྲིལ་བུ་དེ་ཁོ་ན་ཉིད་ཀྱི་སྒོ་ནས་ཟུང་ཞིག་ད་དེའི་དོན་དུ་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་ད་དེ་ཡིན་པ། ཕྱག་རྒྱ་སྐུ་ཡི་དམ་ཚིག་དེ་རང་རྡོ་རྗེ་འཆང་ཡབ་ཡུམ་དུ་གསལ་བ། དེ་ཚེ་ཚུགས་ཞིབ་ཆེ་ཆུང་། Too hot. དེ་ཐེངས་ནས། ད་ངས་ལ་ང་ར་ཁྲུས་གསོལ་བྱ་ཡིན་ད། དེ། ཨོ་ཡ། གཞན་ད། འདུག་འཁྱུད་རྒྱ་བྱས་བྱས་ད་འདི་ཡང་སེམས་ད་རང་རྡོ་རྗེ་འཆང་ཡབ་ཡུམ་དུ་གསལ་ནས་ཡོད་བསྡད་པ་ད་དེ། དེ་ད་ལུས་ལྷ་སྐུར་གསལ་བ་དེ་ལ་ཡང་དམིགས་པ་གཏད་ནས་ཨ་ནི། ལུས་སེམས་ལ་དགའ་བདེ་སྐྱེས་པའི་མོས་པ་བྱས། དེས་སྟོང་ཉིད་ངེས་པའི་ཨ་ནི་མོས་པ་བྱས་ནས་བདེ་སྟོང་དབྱེར་མེད་ཀྱི་གཟུང་རྣམ་ཨ་ནི་ལྷར་ཤར་བ་ཡིན་བསམ་པ་ད་ཕྱག་རྒྱ་དམ་ཚིག་ཟེར་དེ་རེད། ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་དེ། ད་འདི་ཡང་གསན་པར་ཞུ། ཡིད་ཀྱི་ལུས་ནི་བརྟན་པ་ཉིད། ཕྱག་རྒྱ་དམ་ཚིག་རབ་ཏུ་བརྗོད། གང་གིས་ལུས་ཐམས་ཅད་དེ་ལྟར་ཤེས་བྱ་རབ་ཏུ་གྲགས། ཡེ་ཤེས་ཕྱག་རྒྱར་བྱིན་བརླབས་ནས། འདོད་པའི་ཡོན་ཏན་ལོངས་སྤྱོད་དེ། དངོས་གྲུབ་ཐམས་ཅད་འགྲུབ་པར་གྱིས། ད་ད་ག་རེ་བྱ། ད་དེའི་རྗེས་ལ་ཡང་ཨ་ནི་མཐའ་རྟེན་གྱི་བུམ་དབང་སྤྱིའི་མཐའ་རྟེན་གྱི་ཆུང་དབང་དེ་ཡང་གསན་པར་ཞུ། བླ་མ་དང་གཙོ་བོ་དང་མི་ལྡན་པའི་ཐུགས་ཀར་ཧཱུྃ་གི་འོད་ཟེར་གྱིས་རྒྱལ་བ་ཡོངས་རྫོགས་ལྷ་སྐུའི་དཀྱིལ་འཁོར། ལྷ་སྐུའི་དཀྱིལ་འཁོར། ད་ལྷ་སྐུའི་དཀྱིལ་འཁོར་སྤྱན་དྲངས། ཨོཾ་སྭ་བྷཱ་ཝ་ཏཏ་ཐཱ་ག་ཏ་ཡེ་སེམས་ལ་འགྲོ་བ་སྐྱོབ་པའི་ཕྱིར་དུ་དབང་ཡིན་ནོ། ཞེས་གསོལ་བ་འདེབས་པ་ནམ་མཁའ་ཡོད་ཡིན་དབང་བསྐུར་བ་ཅང་བ་ལ་སོགས་པའི་རིག་པ་དང་བཅས་པ་སྣང་བ་དང་གསུམ་པ་ནི་ཀློང་ནས་ཆོས་ཚོགས་སུ་ཕྱག་རྫོགས་མ་ཐུབ་ཞིང་གསུམ་ནི་གོང་ནས་གསུམ་རེ་མ་ཐུབ། བཀྲ་ཤིས་ལྷུན་ཡང་ཞི་བ་ཅན་ཁྲོ་རུ་ཕྱོགས་མཚམས་ཀུན་ཏུ་བགེགས་བསྐྲད་པར་གྱུར། དབང་བསྐུར་རྡོ་རྗེ་ཆེན་པོ་འདི་གསུངས་པ་ཡི་ཕྱག་ཆེན་པོ་སངས་རྒྱས་ཀུན་གྱི་གསང་བ་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་སྭ་བྷཱ་ཝ་ཏཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི། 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 ཨོཾ་ཞེས་བདུད་རྩི་སྤྱི་བོ་ནས་དབང་བསྐུར་ལུས་ལུས་པ་ནས་ཆོས་ལུས་པ་ཅན་མི་བསྐྱོད་པས་དབུ་བརྒྱན་པར་གྱུར། དབང་གི་ལྷ་དེ་སྤྱི་བོ་ནས་ཐིམ་པར་གྱུར། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། ད་དེ་ནས་དེ་མཐའ་རྟེན་གྱི་རྗེས་གནང་ལ་ད་ཐོག་མར་འདོད་ཡོན་ལ་ལོངས་སྤྱོད་པའི་རྗེས་གནང་ཟེར་ཏེ། དེ་ཉིད་རིག་པའི་རྣལ་འབྱོར་གྱིས་མི་བྱ་བ་ནི་ཅི་ཡང་མེད། ད་ག་ད་ང་རང་ཚོས་ཅིག་བླང་དོར་གྱི་གནས་བརྩི་ཡ་དེ་ཡིན་དེ། བློ་རགས་པ་འདིའི་དབང་དུ་བྱས་པ་ཅིག་ཆགས་འདུག་ག། ད་རྣལ་འབྱོར་པ་ཨེ་ནི་པའི་རླུང་སེམས་ལ་འདོད་དགུར་དབང་བསྒྱུར་བའི་པའི་རྟོགས་པ་མཐོན་པོ་སླེབས་ནས་ཡོང་དུས་ཨེ་ནི་འོ་ད་ཅིག་གིས་ང་རང་ཚོའི་བློ་རགས་པའི་དབང་དུ་བྱས་པའི་ཨེ་ནི་བླང་དོར་གྱི་ར་བ་ལས་ད་འདས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁ་སང་འདི་དེ། རྫོགས་ཆེན་གྱི་གཞུང་ནས་ཅིག་ལྟ་བ་ལྟ་རུ་མེད་པ། སྤྱོད་པ་སྤྱད་དུ་མེད་པ། འབྲས་བུ་ཐོབ་ཏུ་མེད་པ་ཟེར་ནས་འོ་ད་དེ་ཚོའི་གྲས་གསུང་ཡ་དེ་ད་གི་རགས་པ་གློ་བུར་བའི་དབང་དུ་བྱས་པའི་ད་ས་ལམ་གྱི་རིམ་པ་རུ་བརྩི་ཡ་ཁོ་ལས་ད་འདས་ནས་འགྲོ་བསྡད་དུས་གསང་བ་འདུས་པའི་སྐབས་ལ་ཡིན་ནའི་ཨེ་ནི་འོད་གསལ་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཨེ་ནི་བདེ་བ་ཆེན་པོའི་ངོ་བོ་སྐྱེས། དེ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་སྐྱེས། ཨེ་ནི་ལྷག་པར་དུ་ཡང་ཨེ་ནི་འོད་གསལ་གྱི་བཞོན་པའི་རླུང་ལས་སྒྱུ་ལུས་དང་ནི་དེ་འདྲ་སེ་ཡོང་པའི་ཚད་མཐོ་པོ་སླེབས་པའི་ཁ་ཐུག་ལ་ཨེ་ནི་ད་མི་བྱ་བ་ནི་ཅི་ཡང་མེད་ས་ད་དེ་རེད། ཨེ་ནི་གང་ལྟར་ང་རང་ཚོ་ཐ་མལ་པའི་ཅིག་གི་སྤང་བླང་རྩིས་དེ་དེ་ཚོའི་ད་ར་བ་རུ་ཁོ་ལས་ཕར་འདས་བྱས། ཨེ་ནི་རི་དྭགས་གཤོག་པ་ལ་སོགས་པ་ད་དེ་ཚོའི་གྲས་དེ་ཁོ་གསུངས་ཡོང་གི་འདུག་ག་ཅང་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་རེད་ཤག་དེ་ཉིད་རིག་པའི་རྣལ་འབྱོར་གྱིས། མི་བྱ་བ་ནི་ཅི་ཡང་མེད། དེ་ཉིད་ཤེས་ནས་དེ་ནས་ནི། དཔའ་བོས་འདོད་པ་རྣམ་ལྔ་སྤྱོད། ད་གང་ལྟར་ད་དུང་རགས་པའི་རླུང་སེམས་ཡོད་པ་ཡིན་དུས་ཙང་ནས་དེའི་དུ་ཕར་ད་ཐིམ་ཡག་གི་ད་ཉམས་ལེན་བྱས་དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནོ་ཅིག་སྤྱོད་པ་དང་ཨེ་ནི་ག་ས་བཅུག་རེད། སྤྲོས་བཅས་དང་སྤྲོས་མེད་དང་ཤིན་ཏུ་སྤྲོས་མེད་ཟེར་དེ་ཚོ་གྲས་དེ་ད་ཡོང་བསྡད་ཀྱི་ཡོད་རེད། དཔའ་བོས་འདོད་པ་རྣམ་ལྔ་སྤྱོད། བདེ་སྟོང་དབྱེར་མི་ཕྱེད་པའི། དེ་ཉིད་རིག་པའི་སྒོ་ནས། འདོད་པའི་ཡོན་ཏན་ལྔ་ལ་སྤྱོད་པར་བྱའོ། ད་དེའི་འདོད་ཡོན་ལ་ལོངས་སྤྱོད་པའི་རྗེས་གནང་དེ་བྱས། དེ་ནས་ལྷ་མཆོད་པའི་རྗེས་གནང་། བདག་ཉིད་དཔའ་བོ་ཀུན་གྱི་དངོས། བདག་ཉིད་ལྷ་མོ་ཀུན་གྱི་དངོས། ད་གང་ལྟར་ཅིག་རྒྱུད་ནས་གསུངས་བཞག་པའི་རྟེན་བརྟེན་པའི་དཀྱིལ་འཁོར་ཟེར་ཡ་ཅིག་དེ་གཙོ་བོ་ཚང་མ་ལོ། གཙོ་བོ་གཅིག་གི་ཨེ་ནི་ཡེ་ཤེས་ཀྱི་རོལ་པ། གཙོ་བོའི་ཕུང་ཁམས་རྣམ་དག་དག་བྱེད། དཔེར་ན་འཇིགས་བྱེད་ལྟ་བུ་ཡིན་ནའི་རེད། གསང་བ་འདུས་པ་ལྟ་བུ་ཡིན་ནའི་རེད། དཔེར་ན་འཇིགས་བྱེད་13་མ། གསང་བ་འདུས་པ་ལྷ་32། བདེ་མཆོག་64་བྱས་ད་དེ་ཚོའི་གྲས་དེ་ཁོ་རང་རྣལ་འབྱོར་པ་རང་རང་གི་ཕུང་ཁམས་སྐྱེ་མཆེད་དག་པའི་ད་དག་ཆ་ལ་བཞག་བསྡད་པ་ཞིག་རེད་འདུག་ག་དུས་ཀྱི་འཁོར་ལོ་སྐུ་གསུང་ཐུགས་ཡོངས་རྫོགས་ལ་ཡང་ལྷ་722་ཡིན་པ་ཡོད། འོ་ད་དེ་ཡིན་དེ་ཚིག་མི་རེ་ངོ་རེ་ནས་བྱས་ནས་ཡང་དག་པའི་རྣམ་དག་དེ་འདྲ་བཞག་བསྡད་པ་ཅིག་ང་རང་ཚོ་དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་ཞིག་འདུག་མཐོང་། ཨ་ཙི་ག་རེ་དེ། སྐད་ཚ་པོ་ཞིག་བརྗོད་སོང་། དཀྱིལ་འཁོར་གྱི་ཨེ་ནི་ལྷ་མང་པོ་ཞིག་མཐོང་ཡོང་དུས་ཙང་ནས་དཔེ་རྒྱུད་ཐ་དད་པའི་ང་ཚོ་དཔེ་ཅིག་མི་མང་པོ་ཞིག་ཚོགས་བསྡད་པའི་བཟོ་འདྲ་ཅིག་རྩ་བ་ནས་རེད་མི་འདུག་ག་དེའི་ཚང་མ་ལ་གཙོ་བོའི་ཨེ་ནི་ཡེ་ཤེས་ཀྱི་རོལ་པ། དེའི་གཙོ་བོ་ཟེར་ཡ་དེ་ཡེ་གདོད་མ་ནས་དེ་འདྲ་ཅིག་ཡོད་བསྡད་པའི་སྐད་ཆ་མ་རེད། ང་རང་ཚོ་འདྲ་བའི་སེམས་ཅན་ཅིག་ལམ་བསྒོམས་ནས་མཐར་ཨེ་ནི་དཀྱིལ་འཁོར་དེ་དང་དེའི་རྣལ་འབྱོར་ལ་བསླབས་ནས་མངོན་པར་རྫོགས་པར་སངས་རྒྱས་ཡིན་དུས་ཙང་ནས། དཔེར་ན་དུས་ཀྱི་འཁོར་ལོའི་ལམ་ལ་བསླབས། དུས་ཀྱི་འཁོར་ལོའི་རྣལ་འབྱོར་པ་ཅིག་གིས་དུས་ཀྱི་འཁོར་ལོའི་ལམ་ལ་བསླབས་ནས། ཨ་ནི་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་ལེན་བྱས་ནས་མཐར་ཨེ་ནི་ཏིང་ངེ་འཛིན་གྱི་ཡན་ལག་ད་ཐོབ་ནས་མཐར་ཨེ་ནི་ཏིང་ངེ་འཛིན་གྱི་ག་ས་དེ་ཐིག་ལེ་24600་པའི་རྫོགས་ནས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་བེམ་པོའི་ཁམས་ཟད། ཨེ་ནི་གང་ལྟར་ཅིག་གི་མ་དག་པའི་ཆ་ཐམས་ཅད་ལ་ཟད་ནས་ཨེ་ནི་དུས་ཀྱི་འཁོར་ལོའི་སྐུ་ལ་ཤར་ཡོང་དུས་ཙང་ནས་གང་ཟག་ཁོ་རའི་ཨེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་མ་དག་པའི་ཆོས་དེ་ཡིན་དེ་ཡ་དག་པའི་སྣང་བ་ལ་ཤར་བསྡད་པའི་ལྷ་ཚོགས་དེ་ཡོང་བསྡད་ཡ་ཅིག་ས་ད་འདུག་སེ་ཡོང་བསྡད་ཀྱི་འདུག་བ། དེའི་ཁོ་གཏན་དུ་གནས་ཡ་སྐད་ཆ་གང་ཡང་མ་རེད། ད་དེ་འདྲའི་ཅིག་གི་ཁོ་ད་ནུས་པ་ཡོད་བསྡད་པ་ཞིག་བྱས། ཨེ་ཡང་ཁོ་དག་མ་དག་གི་ད་སྤྲུལ་པའི་རོལ་གར་སྣ་ཚོགས་ཡོང་གི་རེད་བ། ད་སོ་དེ་འདྲ་རེད་ཤག་བྱས་ཙང་འོ་ད་དེ། བདག་ཉིད་དཔའ་བོ་ཀུན་གྱི་དངོས། བདག་ཉིད་ལྷ་མོ་ཀུན་གྱི་དངོས། དེ་ཕྱིར་ཐམས་ཅད་བདག་གིས་བྱ། བདག་ཉིད་ཐུགས་རྗེ་ཆེན་པོ་ཁྱོད་མཆོད། བདག་ཉིད་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་འདུས་པའི་ངོ་བོར་བལྟས་ལ། ད་གང་ལྟར་བདག་གི་གདགས་གཞི་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་རླུང་སེམས་དེ་རེད། དེ་ཉིད་ཨེ་ནི་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་དངོས་ཀྱི་གཉེན་པོ་ལ་སྐྱེས་ནས་སྐྱེས་པའི་སྐད་ཅིག་གཉིས་པ་ནས་ད་སངས་རྒྱས་ཀྱི་ཡེ་ཤེས་ཆོས་སྐུ་ཆགས་པ་རེད། ད་དེ་དག་པའི་རྟེན་བརྟེན་པའི་དཀྱིལ་འཁོར་མཐའ་དག་གི་ད་སྤྲོ་དང་སྤྲོ་བ་དང་བསྡུ་བའི་ད་དེ་ག་སོགས་རིག་པའི་བྱེད་པ་པོ་མཐར་ཐུག་ཏུ་ཆགས་བསྡད་པ་རེད་བ། སོགས་དེ་འདྲ་ཡིན་དུས། བདག་ཉིད་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་འདུས་པའི་ངོ་བོར་བལྟས་ལ་བདག་ཉིད་མཆོད་པར་བྱའོ། དེ་མཆོད་པའི་རྗེས་གནང་དེ་བྱས། ད་དེའི་རྗེས་ལ་ཡང་སེམས་ཅན་གྱི་དོན་བྱེད་པའི་རྗེས་གནང་། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས། སེམས་ཅན་སྒྱུ་མའི་རང་བཞིན་ནོ། ཁམས་གསུམ་དེ་ལྟར་ཤེས་ནས་ནི། སེམས་ཅན་དོན་ནི་མཉམ་མེད་བྱོས་ཟེར་ནས། འོ་ད། སྟོང་པ་ཉིད་ཀྱི་དོན་ཤེས་ནས། སྣང་སྲིད་འདི་ཐམས་ཅད་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས། ཨེ་ནི་སྒྱུ་མ་ལྟ་བུའི་སེམས་ཅན། ཨེ་ནི་ སྒྱུ་མ་ལྟ་བུའི་ལས་ཉོན་བག་ཆགས་དང་བཅས་པ་སྦྱངས་ཏེ་ཨ་ནི་སྒྱུ་མ་ལྟ་བུའི་ཨ་ནི་སྟོབས་བཅུའི་ཨ་ནི་གོ་འཕང་ས་ལ་ཡ། སྟོབས་བཅུ་མི་འཇིགས་པ་བཞི་ཡི་ད་བདག་ཉིད་ཅན་གྱི་ཨ་ནི་སངས་རྒྱས་ཀྱི་ས་ལ་ཡ་འགོད་ཡ་ཟེར་ཏེ་འདི་གསུང་གི་ཡོད་རེད། སེམས་ཅན་དོན་ནི་མཉམ་མེད་བྱོས། སྣོད་བཅུད་ཐམས་ཅད་སྒྱུ་མ་ལྟ་བུར་ཤེས་པར་གྱིས་ལ་སེམས་ཅན་གྱི་དོན་བྱོས་ཤིག། ད་དེ་ནས་མིང་མི་བསྐུར་བ། སློབ་མ་རྣམས་ཀྱིས་སློབ་མ་རྣམས་སྤྱན་རས་གཟིགས་སུ་གསལ་བས་ན། མིང་འདི་ཉིད་ལ་ཡི་གེ་པཾ་རེ་རེ། ཨོཾ་བཛྲ་ནེ་ཏྲ་ཨ་བ་ཧ་ར་པ་ཏྲ་ལམ་ཧྲཱིཿ་ཇི་ལྟར་ད་འདི་གི་ཚོགས་སྦྱོར་གྱི་གནས་སྐབས་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ཡག་གི་ནུས་པ་བཞག་གི་ཡོད་རེད། ཨོཾ་བཛྲ་ནེ་ཏྲ་ཨ་བ་ཧ་ར་པ་ཏྲ་ལམ་ཧྲཱིཿ་ཇི་ལྟར་མིག་གི་རྒྱལ་པོ་ཡིས། འཇིག་རྟེན་འགྲོ་གསལ་བ་ལྟར། བུ་ཁྱོད་ཀྱིས་ནི་མི་ཤེས་པའི། རབ་རིབ་རྒྱལ་བ་རྣམས་ཀྱིས་བསལ། མ་རིག་པའི་འགྲོ་ནི་ཡེ་ཤེས་ཀྱི་སྤྱན་ཕྱེ་བར་འགྱུར། ད་རྗེས་མཉམ་གཞག་གི་གནས་སྐབས་ལ། སྟོང་ཉིད་དོན་སྤྱིའི་ཚུལ་རྟོགས་པའི་བག་ཆགས་བཞག་ནས་ད་དེ་ལས་མཉམ་གཞག་དེ་ལས་ལངས་པའི་རྗེས་ཐོབ་ཀྱི་གནས་སྐབས་ལ་གང་སྣང་སྒྱུ་མ་ལྟ་བུ་འཆར་ཡག་འོ་ད་དེའི་ནི་ཉམས་ལེན་གྱི་ནི་བག་ཆགས་འཇོག་ཡག་ཡིན་པས་མེ་ལོང་ཆེན་པོ་འདི་ཡང་གསན་པར་ཞུ། ཨ་ལས་བྱུང་བའི་མེ་ལོང་དུ་གྱུར། ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ། གསལ་ཞིང་དྭངས་ལ་རྙོག་པ་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། སྒྱུ་ལ་ནི་ཡང་དག་བྱུང་། ག་རེ་ཟེར་རེད། ཆོས་རྣམས་གཟུགས་བརྙན་ལྟ་བུ་གསལ་ཞིང་དྭངས་ལ་རྙོག་པ། གཟུང་དུ་མེད་ཅིང་བརྗོད་དུ་མེད། ཨ་ཡ་རྡོ་རྗེ་སེམས་དཔའ་མེ་ལོང་བཞིན། དེ་ནི་གསལ་དག་རྙོག་པ་མེད། སངས་རྒྱས་ཀུན་བདག་བདག་ཉིད་ནི། བུ་ཁྱོད་ཀྱིས་ནི་སྙིང་ལ་ཞུགས། རང་བཞིན་མེད་ཅིང་གནས་མེད་པ། ཆོས་རྣམས་དེ་ལྟར་ཤེས་ནས་ཀྱང་། སེམས་ཅན་དེ་ནི་མཉམ་མེད་ཅིང་། བསྐྱོད་པ་ནི་སེམས་སོ། ཅི་ཕྱིར་དུ་མེ་ལོང་ནང་གི་གཟུགས་བརྙན་དུ། ཁྱད་པར་དུ་རང་གི་སྙིང་ལ་ཞུགས་པ་རྡོ་རྗེ་སེམས་དཔའ་ནི། མེ་ལོང་ནང་གི་གཟུགས་བརྙན་དུ་ཤེས་པར་གྱིས་ཤིག། ད་དེ་ལྟར་སོ་སྐྱེའི་ས་ཚོགས་སྦྱོར་གྱི་གནས་སྐབས་ལ་ཡང་མཉམ་གཞག་གི་སྐབས་ལ་སྟོང་ཉིད་སྒོམ་ཡག་དང་། ད་ལྟ་ཨ་ནི་རྗེས་ཐོབ་སྐབས་ལ་ཡང་གང་སྣང་སྒྱུ་མ་ལྟ་བུ་འཆར་ཡག་དེ་ལ་བསླབ་ནས་དེ་ལྟ་བུའི་ད་མཉམ་རྗེས་ཀྱི་ཉམས་ལེན། ག་སོགས་ཉམས་ལེན་གྱི་རྒྱུན་པས་ཟབ་ཏུ་ཟབ་ཏུ་ཕྱིན་ནས་མཐར་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་འཕགས་ལམ་སྐྱེ་ཡ་ཅིག་གི་ཨ་ནི་ད་དེ་འདི་དེ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བག་ཆགས་འཇོག་བྱེད་ལ་མདའ་གཞུ་བྱིན་པ་ཡིན་པས་འདི་ཡང་གསན་པར་ཞུ། ཧོ་ལས་སྐྱེས་པའི་མདའ་གཞུ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨ་ནུ་རང་ག་ཡ་སྭཱ་ཧཱ། ད་དེ་ནས་མདའ་ཨེ་ནི་སྟེང་འོག་ཕྱོགས་བཞི། ཕྱོགས་དྲུག་ལ་འཕངས་པའི་སྟངས་ཀ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨ་ནུ་རང་ག་ཡ་མི་ཟེར། ད་དེའི་རྗེས་ལ་ཡང་ཆོས་བཤད་བྱིན་པ་འདི་ཡང་གསན་པར་ཞུ། འབྲུམ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་ཧེ་ཏུ་མཾ། དབྱངས་དང་པོ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་བྷ་ག་རམ། དབྱངས་དང་པོ་ཨ་ལས་བྱུང་བའི། ཨ་ལས་བྱུང་བའི་ཐུགས་རྗེ་ཆེན་པོའི་རྒྱུད་ཀྱི་པོ་ཏི། དེ་ནས་བསོད་ནམས་སེམས་བསྐྱེད་པ་སངས་རྒྱས་ཞིང་དུ་བླ་ན་མེད་པ་ཀུན་ནས་ཡོངས་སུ་གང་ནས་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བགྱི། དབྱངས་དང་པོ་ཨ་ལས་བྱུང་བའི་འབྲས་བུ་ཐམས་ཅད་ནམ་མཁའི་སྙིང་སྟེ། འོ་ད་ཚིག་རྐང་ཐ་མ་ལ་ད་ཁྱད་པར་གྱི་མི་འདུག་ད། ཐམས་ཅད་ནམ་མཁའི་སྙིང་སྟེ་ནམ་མཁའ་ལ་ཡང་སྙིང་མེད་ནམ་མཁའ་མཉམ་པ་ཉིད་ཅེས་པ་ཐམས་ཅད་མཆོག་ནི་མཉམ་ཉིད་ཟད། རང་ཉིད་ཐུགས་རྗེ་ཆེན་པོར་གྱུར། ད་སློབ་མ་རྣམས་ཐུགས་རྗེ་ཆེན་པོར་གསལ་བར་གྱུར། སེམས་ཅན་ཀུན་ལ་ཕན་འདོད་ཅིང་འཇིག་རྟེན་ཁམས་ནི་ཐམས་ཅད་དུ། ཇི་ལྟར་སྣ་ཚོགས་འདོད་གྱུར་པ་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། རིན་ཆེན་འཁོར་ལོ་རབ་ཏུ་བསྐོར། པདྨའི་འཁོར་ལོ་རབ་ཏུ་བསྐོར། ལས་ཀྱི་འཁོར་ལོ་རབ་ཏུ་བསྐོར། ཞེས། ད་དེ་གིས་ནི་བུམ་དབང་གི་གཙོ་བོ་རྡོ་རྗེ་སློབ་དཔོན་གྱི་དབང་བྱིན་ནས་ད་སློབ་མ་རྣམས་ཀྱིས་ད། སེམས་ཅན་གཞན་དག་ལ་གང་ལ་གང་གང་ལ་གང་འཚམ་གྱིས་ད་གང་ལྟར་ཅིག་ག་ས་བར་ཕ་གི་ད་བླང་དོར་གྱི་གནས་བླང་དོར་གྱི་ད་ག་ས་ཅིག་ལམ་སྟོན་རུ་བྱས་བྱས་ཨ་ནི་ཕན་ཐོགས་ཆེ་བ་རེད། ད་འདི་རེད་གཙོ་བོ་ད་འདི་རེད་ཤག་ད་འདི་ནི་བུམ་དབང་སྤྱིའི་དག་པ་འདི་ད་ཞུ་མི་དགོས་པ་བྱས་འདི་འདྲ་ཅིག་རེད། ད་འདིའི་གཞུག་གུ་དེ། ད་ངག་དེས་ལུས་དག་བྱེད་བུམ་དབང་ཚར་བྱས་ད་དེ་ནས་ངག་དག་བྱེད་གསང་དབང་ཟེར་ཏེ། ད་དེ་ཡང་ངག་གི་རྩ་བ་རླུང་བྱས། ད་རླུང་གི་རྩ་བ་ཨ་ཐུང་མི་ཤིགས་པ་ཟེར་ཡག་གི་དེ་ནི་ཤིན་ཏུ་ཕྲ་བའི་དེ་ནི་རླུང་སེམས་ངོ་བོ་དབྱེར་མེད་ད་དེའི་རང་མདངས་དེ་ཨ་ཡི་གདངས་ཀྱི་རྣམ་པ་ལ་ཡོད་རེད། ང་ཚོ་འཇམ་དཔལ་ཚིག་སྦྱོར་ནང་ལ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཟེར་ནས་བཤད་དེ་འདི་བཤད་ཀྱི་ཡོད་ད། ད་ངེས་དོན་གྱི་བཤད་པ་རོ་ད་མ་གཞི་རྒྱུད་དེ་བླ་མེད་ཀྱི་རྒྱུད་རེད་ལ། འོ་ད་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བོའི་ཨ་ནི་ད་ངག་གི་རྩ་བ་རླུང་བྱས་རླུང་དེ་རྩ་ལ་གནས་ཏེ་ཡོད་རེད་པ། རྩ། ཨ་ནི་རྩ་དབུ་མ་རྩ་རོ་མ་རྐྱང་མ། ཨ་ནི་རྩ་འཁོར་དེ་ཡི་དེ་བྱས་ནས་ད་སྤྱི་བོ་ད་རྩ་འཁོར་དེ་ཡི་དེ་བྱས་བྱས་འདུག་ཟེར་ནས་ད་ཡོང་རེད་འདུག་བ། ད་ཅི་ཙང་ཨ་འདི་འདི་གསང་དབང་གི་ ཨ་ནི་བསང་རྫས་དེ་བྱིན་གྱིས་བརླབས་པའི་བསང་རྫས་དེ་མྱངས་བྱས་ལུས་ཀྱི་རྩ་ནང་ཐམས་ཅད་ལ་ཕར་ཁྱབ། ལུས་ཀྱི་རྩ་ནང་ཐམས་ཅད་ལ་ཁྱབ་ནས་རྩ་ཨ་ནི་འཁུམས་པ་དང་རྩ་ཞར་བ་དང་རྩ་ཆད་པ་དང་འོ་དེ་ཚོའི་གྲས་དེ་ཡར་ཕར་སྐྱོན་དེ་ཚོ་ཕར་སེལ། ཨ་ནི་རྩ་ནང་ལ་རྒྱུ་བའི་རླུང་མི་སྙོམས་པ། རླུང་བྱེར་བ། རླུང་འཕེལ་བ། ཨ་ནི་རླུང་རྒུད་པ་དེ་ཚོའི་གྲས་དེ་ཡང་ཕར་སེལ། དེ་ལྟ་བུའི་རྩ་རླུང་དང་འབྲེལ་བསྡད་པའི་ཐིག་ལེ། ཁམས་དཀར་དམར་གྱི་ཐིག་ལེ་རྒུད་པ་དང་། ཐིག་ལེ་རུལ་བ་དང་། འོ་ད་དེ་ཚོའི་གྲས་ཀྱི་ཡང་སྐྱོན་དེ་དེ་ཕར་སེལ་ནས། ཨ་ནི་མ་འོངས་པ་ལ་ད་རྫོགས་རིམ་གྱི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡ། ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་འགལ་རྐྱེན་མེད་པ། ཨ་ནི་བས་ག་སོགས་པའི་ལམ་དུ་ལྷོང་ཡག་དགོས་པ་དེ་འདྲ་ཅིག་གི་ད་དོན་དག་ད་དེ་ལ་བརྟེན་ནས་རླུང་བྱིན་གྱིས་བརླབས་པའི་འབྲས་བུ་དེ་སངས་རྒྱས་ཀྱི་གསུང་སྒྲུབ་ཡག་གི་ནུས་པ་ཤར་ཡོང་གི་ཡོད་རེད། འོ་དེ་ཡིན་ད། ད་བྱས་ན། ཡིད་འོང་ལ་སོགས་དཔལ་བརྩེགས་གྲུབ་གྱུར་ཅིང་། འདོད་པའི་སྒྱུ་རྩལ་གླུ་གར་ལྷུར་ལེན་པ། ཞི་རྒྱས་ང་རྒྱལ་ལྷུན་གཉིས་འཕོ་འགྱུར། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། ད་གསོལ་བ་འདེབས་པ་བྱེད་འདོད་མོས་པ་བྱས། སྐྱོ་མེད་སྐྱོབ་པ་སྐྱབས་མེད་སྐྱབས། རྒྱལ་བ་རྒྱ་མཚོའི་དཀྱིལ་འཁོར་གཙོ། འགྱུར་མེད་དཔལ་ལྡན་ཐུགས་རྗེ་ཅན། མགོན་མེད་བདག་གི་མགོན་མཛོད་ཅིག། བདག་ཉིད་ཆེ་གྱུར་ཇི་ལྟ་བར། གཙོ་བོས་བདག་ཀྱང་དེ་འདྲར་མཛོད། འཁོར་བ་འདམ་གྱི་མཚོ་ནང་དུ། བྱིང་བས་བདག་ལ་སྐྱབས་མཛོད་ཅིག། ཙཀྵུ་མནྡ་ཝ་ར་མ་ན་ཡ་ཧཱུྃ། སྤྱན་དར་འཆིང་བར་ཞུ། ད། དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པ། གཟིམ་ལས་པདྨ་འཛིན་གྱིས་ཟིན་པ་ཡོངས་སུ་གྱུར་པ་ལ་འོད་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། པདྨ་དང་དྲིལ་བུ་འཛིན་པར་གྱུར། མ་རེད་ད། ཨོ་ད་ཡིན་པ་འདྲ། མི་སློབ་མ་ཡིན་པ་འདྲ། སློབ་མ། གཟིམ་ལས་པདྨ་འཛིན་གྱིས་ཟིན་པ་ཡོངས་སུ་གྱུར་པ་ལ་འོད་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། ད་དེ་གསུང་རྡོ་རྗེ་འོད་དཔག་མེད་ལ་སྐྱེ་གི་ཡོད་རེད། གསུང་ངག་བྱིན་རླབས་བྱ་ཡིན་དུས་ཙང་ནས་གསུང་རྡོ་རྗེ་འོད་དཔག་མེད་ལ་སྐྱེ། ད་དེ་ནས་བླ་མ་དང་གཙོ་བོ་ཐ་མི་དད་པ་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གསལ་བར་གྱུར། ཨོཾ་ཀརྨ་ཨོཾ་ཀརྨ་ཀོ་ཏ་ཧཱུྃ་བྷྱཿ། རིག་མ་སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་བཅོམ་ལྡན་འདས་མ་གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་ཌ་མ་རུ་དང་གཡོན་ཐོད་པ་འཛིན་པ། ཕྱག་རྒྱ་ལྔས་བརྒྱན་པར་གྱུར། ཨི་སི་ན་མི་བྷྱཿ། ཧཱུྃ་ལས་བྱུང་ཧཱུྃ་ལས་བྱུང་ནོར་བུ་ཕཊ་ཀྱིས་བསྐོར། ཨི་སི་ན་མི་བྷྱཿ། ཨ་ལས་བྱུང་པདྨ་འདབ་བརྒྱད་བུ་ག་ཡི་གེ་ཕཊ་སེར་པོས་བཀག་པར་གྱུར། བུ་ག་ཡི་གེ་ཕཊ་སེར་པོས་བཀག་པ། ལུས་སྙོམས་པར་ཞུགས་པའི་དགའ་བའི་སེམས་ཉིད་དཔག་ཏུ་མེད་པ་སྤྱན་དྲངས། ཞལ་ནས་ཞུགས་སྐུ་ཡི་སྙོམས་པར་ཞུགས་པའི་དཔའ་བོ་ཐམས་ཅད་འདུས་པའི་ཞིང་ཆེན་དཀར་པོ་དང་། ལྷ་རྣམས་ཐམས་ཅད་འདུས་པའི་ཞིང་ཆེན་དམར་པོ་གཉིས་འདྲེས་པས། ལྷ་མོ་ཐམས་ཅད་འདྲེས་པས། ཀུན་བཟང་ཞིང་ཆེན་གསུམ་གྱི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། འདི་དེ་དཔའ་བོ་ལྷ་མོ་རྣམས་དམ་ཚིག་རྨད་བྱུང་ཆེན་པོ་སྟེ། ཁམས་ལྔ་ལྡན་པའི་རོ་མཆོག་བྱེད། བདེ་བ་གང་དེ་མྱང་བར་བྱ། ཇི་ལྟར་རྡོ་རྗེ་འཆང་སོགས་ཀྱིས། སྔོན་ཆད་སྲས་ནི་དབང་བསྐུར་བ། དེ་བཞིན་དུ་ནི་བྱང་ཆུབ་སེམས། བཟང་པོས་བུ་ཁྱོད་དབང་བསྐུར་རོ། བུ་ཁྱོད་དབང་བསྐུར་རོ། ད་ག་འདྲ་དེ་གི་ཨེ་ནི་ངག་རྩ་རླུང་ཐིག་ལེ་བྱིན་རླབས་བྱེད་ཡ། དེ་ལ་བརྟེན་ནས་གཙོ་བོ་ཨེ་ནི་ངག་བྱིན་གྱིས་བརླབ་ཡ་ཟེར་མཁན་ད་དེ་རེད། ཨོ་ཨེ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བཞིན་ཡོད་པའི་མོས་པ་མཛད་པར་ཞུ། ད་ད་ག་འདྲ་མིན་འགྲོ། ཀྱེ་མ་བདེ་བ་ཆེན་པོ་ཟེར། དེ་འདྲ་ད་ཤེར་དབང་སྒང་ལ་ཕྱིན་བཞག་ན། ཡིད་འོང་ལ་སོགས་པའི། བཅོམ་ལྡན་ཞི་བ་ཆེན་པོ་ཉིད། རྡོ་རྗེ་རྣལ་འབྱོར་གཅིག་གཤེགས་པ། མི་ཤིགས་ཕྱག་རྒྱ་གྲུབ་པ་པོ། རྡོ་རྗེ་རྣལ་འབྱོར་ལས་བྱུང་བ། ཇི་ལྟར་ཁྱོད་ཀྱིས་ནི་བདག་ཉིད་ཤེས། མངའ་བདག་བདག་ལའང་འདི་སྟན་མཛོད། འཁོར་བ་ན་བྱིང་བ་སྐྱེ་མེད་བདག་ལ་སྐྱོབས་ཟེར། ད་ལྷ་མོ་ནི་ད་དེ་ནས་ད་འདིར་ད། ད། སྤྱིར་སྔགས་ཀྱི་རྒྱུད་སྡེ་བཞི་ཀ་ལོ་འདོད་ཡོན་ལམ་དུ་བྱེད་པ་ཟེར་བཤད་ཀྱི་ཡོད་རེད། ད་འདོད་ཡོན་ལམ་དུ་བྱེད་པ་ཟེར་ཡག་གི་ད་འདོད་ཡོན། འདོད་པའི་གཟུགས་སྒྲ། འདོད་ཡོན་ད་གཟུགས་སྒྲ་དྲི་རོ་རེག་བྱ། ཨོ་ད་སྐབས་འདིར་ཨེ་ནི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཅེས་དེ་བཞི་པོ་དེ་ལ་སྔགས་བླ་མེད་ཀྱི་ལུགས་ནས་མར་བཤད་ཡོང་དུས་ཙང་ནས་འདོད་ཡོན་ལམ་དུ་བྱེད་སྟངས་ཀྱི་ཐོག་ནས་ཨེ་ནི། ག་ཚོད་པའི། ལྟ་བའི་དགའ་བ་ཉམས་སུ་མྱོང་ཁ་ཡིན་ན་ད་ཁ་ཡིན་ན་ལྟ་བའི་རྒྱུད་ཡིན་ན། ཨེ་ནི་དེ་ནི་ལག་བཅངས་ཀྱི་རྒྱུད། དེ་ནས་ཨེ་ནི། ལྟ་བ་དང་རེག་པ་དེ་ག་རེ་གོ། བྱས་ཨེ་ནི། ལག་པ་འཆང་བ་འདི་བྱས། དེ་ནས་ཨེ་ནི་དབང་པོ་གཉིས་སྦྱོར་འདི་བཤད་ཀྱི་ཡོད་རེད། གང་ལྟར་འདོད་པའི་འདོད་ཡོན་ལ་ཆགས་པའི་ཆགས་པ་ཕྲ་རགས་བཞི་བྱས། ད་འདི་བླ་མེད་ཀྱི་གང་ཡིན་ན་ཅིག་གཞུང་གཅིག་ནང་འདི་ཡོད་རེད། ང་རང་ཚོ་ནམ་རྒྱུན་ཨེ་ནི་དེ་གང་ཚར་ཞོག་ག་ལབ་ཡིན་པ། གཉིད་ཀྱི་འོད་གསལ་ཟེར་ཡ་ཅིག་ཡོང་ཡ་ཡོད་ད་ཡོང་ཡ་འདུག་ག་འདི་གང་ཚང་མ་ལ་ཡོང་གི་ཡོད་རེད་པ་ད། ནམ་རྒྱུན་ང་རང་ཚོ་གཉིད་ཀྱི་འོད་གསལ་འཆར་ཡོང་དུས་ཙང་ནས་ཁོ་ར་པའི་ནག་ཐུམ་དུ་ཕྱིན་པ་མ་གཏོགས་གཉིད་ཀྱི་འོད་གསལ་ངོ་འཕྲོད་ཡ་ཅིག་ཡོང་ཡ་མི་འདུག་ག་ད་ག་ལེ་ག་ལེ་ང་ཚོ་གོམས་པ་ཡིན་ན་སྔོན་ལ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡ་ཅིག་འདི་བྱེད་དགོས་ཀྱི་ཡོད་རེད། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས་ནས་ཨེ་ནི་རྨི་ལམ་གྱི་གནས་སྐབས་དེ་ག་རང་ལ་སྙིང་ག་ལ་དམིགས་པ་གཏད་ནས་རྨི་ལམ་ཕར་འོད་གསལ་དུ་དག་ཡག་གི་ཨེ་ནི་རྐྱེན་དུ་འགྲོ་ཡག་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པའི་ཐོག་ནས་ཨེ་ནི་སྙིང་གའི་དབུས་ལ་ཡར་བློ་གཏད་ནས་སྡུད་རིམ་གྱི་དམིགས་པ་ད་རྗེས་གཞིག་གི་སྡུད་རིམ་དང་རིལ་འཛིན་གྱི་སྡུད་རིམ་དེ་འདྲ་དང་མི་འདྲ་ཡོད་རེད། དེ་འདྲའི་གི་ད་སྡུད་རིམ་གྱི་དམིགས་པ་བྱས་ནས་ཨེ་ནི་སྙིང་ག་ལ་ཡར་སད་དུས་ཀྱི་གནས་སྐབས་ལ་སྡུད་རིམ་བྱས་པ་ལས་རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་བྱས་ན་ཞེ་དྲག་ནུས་པ་ཆེ་ཡོད་རེད། ག་རེ་ཟེར་ལབ་ན། སྒོ་ལྔའི་ཤེས་པ་རྨི་ལམ་གྱི་གནས་སྐབས་ལ་ཡ་འགག་ཚར་བསྡད་ཡོད་རེད་པ། ཡོད་མ་རེད་པ་ད། ནམ་རྒྱུན་ད་ང་ཚོ་རྨི་ལམ་གྱི་གནས་སྐབས་ལ་ཡ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་ཁ་ཤས་ལ་ཡོང་གི་ཡོད་རེད་མ་གཏོགས་གཞན་སྤྱིར་བཏང་ཡོང་གི་མི་འདུག་པ། ད་རྨི་ལམ་རྨི་ལམ་ཡིན་པ་གོམས་ནས་སྦྱོང་བརྡར་བྱས་ནས་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས། ཨེ་ནི་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པའི་ཐོག་ནས་རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པ་རང་བཞིན་གྱིས་ཕར་ཐིམ་ནས་ཡོད་བསྡད་པ་འདིའི་སྒང་ལ་ད་ཡིད་བློ་འདི་གི་སྙིང་ག་ལ་དམིགས་པ་གཏད་ནས་སྡུད་རིམ་གྱི་དམིགས་པ་བྱས་ཡོང་དུས་ཙང་ནས་ད་གཉིད་ཀྱི་འོད་གསལ་ད་ཤུགས་ཆེན་པོ་ཅིག་སྐྱེ་ཡག་གི་གཉིད་ཀྱི་འོད་གསལ་སྐྱེ་ཡག་ཅིག་དང་གཉིད་ཀྱི་འོད་གསལ་ངོ་འཕྲོད་ཡག་ཅིག་ཡོང་ཡག་ཅིག་ད་ཡོད་པ་རེད། ད་དེ་ལ་གཉིད་ཀྱི་རྣལ་འབྱོར། རྗེ་བཙུན་མི་ལས་ད་རྟོགས་པ་མཐོ་ཤོས་རེད་བ། རྗེ་བཙུན་མི་ལའི་མགུར་ནང་ལོགས་ལ། ང་རེས་འགའ་ཉལ་ཞིང་ཉལ་ཞིང་སྒོམ། ཉལ་ཞིང་ཉལ་ཞིང་སྒོམ་ཙ་ན། ཉལ་ཚད་འོད་གསལ་དུ་འགྲོ་བའི་གདམས་ངག་ཡོད་ཅེས་གསུངས་བཞག་སྟེ། དེ་ལ་ཡིན་རྒྱུ་དེ་འདྲ་རེད་འདུག་བ། ད་ང་རང་ཚོའི་ནཱ་རོ་ཆོས་དྲུག་ཚོའི་ནང་ལ་ཡོད་རེད། ད་གང་ལྟར་རྨི་ལམ་གྱི་རྣལ་འབྱོར་ཟེར་དེ་གལ་གཉིད་ཀྱི་རྣལ་འབྱོར་ཟེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་འདུག་ཟེར་ནས་ཨེ་ནི། ད་རབ་དེ་གཉིད་ཀྱི་འོད་གསལ་དེ་ཕར་ངོ་འཕྲོད་པ་ཅིག་དང་ཨེ་ནི་ཁོ་སོ་སོ་ཕར་མི་དེ་མ་སོང་སྟངས་འཛིན་རུ་བྱེད་ཐུབ་ཡག་ཅིག་བྱུང་པ་ཡིན་ན་ཨེ་ནི་འོད་གསལ་ལམ་བྱེད་ཀྱི་གནད་ཆེ་ཤོས་ཤིག་བསྡད་ཡོང་གི་ཡོད་རེད། ཡིན་ནའི་ད་དེ་གནད་ལ་ལམ་སང་ཁག་པོ་འདུག་ག་ད་དེ་ནས་འོད་གསལ་སྐྱེན་པ་ཅིག་ཧབ་ཆུ་རྒྱབ་པའི་ཁ་ཐུག་ད་ཅིག་ཨེ་ནི་ཨག་སྟོང་རྒྱབ་པའི་ཁ་ཐུག་ལ་ཡ་འོད་གསལ་སྐྱེན་པ་རེ་རེ་ཡོང་གི་ཡོད་རེད། རེད་དེ་ཁོ་རྒྱུན་མཐུད་ནས་བསྡད་ཡ་མི་འདུག་ག་ད་འོད་གསལ་སྐྱེན་པ་རེ་ཡོང་གི་ཡོད་པ་དང་འདི་ཁོ་ཕར་རྒྱུན་ཐོག་ཏུ་མཐུད་ཐུབ་ཡ་དེ་ཁམས་མར་བབས་ནས་ཁམས་མར་བབས་ཡོང་དུས་ཙང་ནས་ཨེ་ནི་སེམས་ཏོག་ཙམ་ཅིག་དྲག་རུ་དྲག་རུ་ཅིག་ཡོང་ཡ་ཡོད་རེད། ད་འདི་གི་ཁམས་དབབ་ལྡོག་ཟེར་ནས་མར་དབབ། ཨེ་ནི་ཁམས་ཕྱི་རོལ་དུ་འཛག་ན་བདེ་བའི་རྟེན་ཉམས་པ་ཡིན་དུས་ཙང་ནས་ད་ཁྱོན་ནས་འགྲིག་ཡ་ཡོད་མ་རེད། བྱང་ཆུབ་སེམས་ནི་ལྷུང་གྱུར་ན། ཕུང་པོ་རྣམ་ཤེས་བརྒྱལ་བ་ལ། མ་སྨད་དངོས་གྲུབ་ག་ལ་ཡོད། ཞེས་གསུངས་པ་ནང་བཞིན་གྱི་ཨེ་ནི་ཁམས་ཕྱི་རོལ་དུ་འཛག་པ་མེད་པ་ཁམས་གཅིག་ཏུ་བསྡོམས། ད་ཁམས་སྤྱི་བོ་ནས་མར་བྱས་ལུས་ཀྱི་ཨེ་ནི་གནས་གཞན་དག་ནས་ཁམས་ད་ཡོང་གི་ཡོད་ས་རེད་འདུག་ཟེར་ནས་ཁམས་དེ་མར་དབབ། དེའི་ཨེ་ནི་རླུང་གི་རྣལ་འབྱོར་གྱི་ཐོག་ནས་སྔོན་ལ་སྤྱི་བོའི་རྩ་འཁོར་ནས་བྱས་ཨེ་ནི་མགྲིན་པའི་རྩ་འཁོར། དེ་ནས་སྙིང་གའི་རྩ་འཁོར། དེ་ནས་ལྟེ་བའི་རྩ་འཁོར། དེ་ནས་གསང་གནས་ཀྱི་རྩ་འཁོར། དེ་ནས་དྷཱུ་ཏི་མ་ནའི་རྩ་འཁོར་དེའི་བར་དུ་མར་དབབ། ད་ཡང་དེ་ནས་ཡར་འདུག་ལུགས་ལས་ལྡོག་ནས་ཨེ་ནི་དྷཱུ་ཏི་མ་ནའི་རྩ་འཁོར་ནས་གསང་གནས་བདེ་སྐྱོང་གི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ཨེ་ནི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་བ་དུ་ཡང་ཡར་ཐོག་འདུག་ཟེར་ནས་ཡས་བབས་ཀྱི་དགའ་བ་བཞི། མས་བརྟན་གྱི་དགའ་བ་བཞི་ཟེར་ད་དེའི་རིགས་བཤད་ཀྱི་འདུག་བ། ད་ང་ཚོ་ལྷ་སྐུ་ཡབ་ཡུམ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་ཐ་མལ་པའི་འཁྲིག་པ་སྤྱད་པའི་བཟོ་ཅིག་བློར་འཁོར་བསྡད་དེ་རྩ་བ་ཉིད་ནས་མ་རེད་ད། འོ་ད་འདི་འདུག་ཟེར་ནས་ཁམས་དབབ་ལྡོག་གི་ཐོག་ནས་ཨེ་ནི་བདེ་བ་ཆེན་པོ་སྐྱེ་ཡ་ཅིག་དང་བདེ་བ་ཆེན་པོ་སྐྱེ་བ་འདི་གི་ལྡེ་མིག་བཟོ་འདྲ་བྱས་ནས་ཨེ་ནི་ རླུང་སེམས་རགས་པ་དེ་དེ་མར་ཆུང་རུ་ཆུང་རུ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡ་ཅིག་ད་དགོས་པ་གཙོ་བོ་དེ་རེད་ཤག་ད་དེ་འདྲའི་གི་ཉམས་ལེན་ཐོག་ནས་ཨེ་ནི་འོད་གསལ་ཟིན་ཐུབ་ཡ་ཅིག་ཨེ་ནི་འོད་གསལ་ངོ་འཕྲོད། འོད་གསལ་ཟིན་པའི་ཐོག་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྔར་ནས་ད་གོམས་འདྲིས་ཡོད་པ་དང་། ཨེ་ནི་བོད་ཀྱི་རྒྱུས་ཡོད་པ་ཕྱིན་པ་ཡིན་ན་ཨེ་ནི་འོད་གསལ་མར་དུ་རླུང་སེམས་ཕྲ་རུ་ཕྲ་རུ་ཕྱིན་པའི་སྐབས་དུ་ལ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དྲན་པར་བྱས་ནས། ད་དེའི་སྐབས་ལ་ཡ་སྔགས་བླ་མེད་ཀྱི་བདེ་སྟོང་གི་ཨེ་ནི་བདེ་སྟོང་སྦྱངས་ནས་སྟོང་ཉིད་བསྒོམ་པའི་གནས་སྐབས་ལ་འཇོག་སྒོམ་ཁོ་ན་མ་གཏོགས་དཔྱད་སྒོམ་འགྲོ་ཡ་ཡོད་མ་རེད། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ལྷག་མཐོང་ལ་དཔྱད་སྒོམ་ཡིན་པས་ཁྱབ་པ་རེད། སྔགས་བླ་མེད་ཀྱི་རྣལ་འབྱོར་དང་འབྲེལ་ཡོང་དུས་ཙང་ནས་ལྷག་མཐོང་འཇོག་སྒོམ་རེད། འོ་ད་དེའི་གནད་འགག་དེ་ད་བདེ་བ་ཆེན་པོ་སྐྱེས་པའི་རྐྱེན་གྱིས་ཨ་ནི་རགས་པའི་རླུང་སེམས་དེ་དེ་མར་ཕྲ་ཕྲ་ཕྲ། རགས་པའི་རླུང་སེམས་མར་ཐིམ་བྱས་ཕྲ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 ་རུ་ཕྱིན་པའི་ཁ་ཐུག་ལ། རྣལ་འབྱོར་གྱི་སྟོབས་ཀྱིས་རླུང་སེམས་མར་ཕྲ་ཕྲ་རུ་ཕྱིན་པའི་ཁ་ཐུག་ལ། ཡུལ་ཅན་ཤེས་པའི་སྟེང་ནས་ཡུལ་འཇལ་ཡག་གི་ནུས་པ་དེ་གསལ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 ་རུ་འགྲོ་གི་ཡོད་རེད། གཞན་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྐྱེ་མཆེད་ཟེར་དེ་ཚོའི་གྲས་ཀྱི་འོ་ད་ཡ་ཤེས་པ་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཤེས་པ་དེ་མི་གསལ་དུ་མི་གསལ་དུ་འགྲོ་བསྡད་ཀྱི་འདུག་ག། བྱས་ནས་མཛོད་ནང་ག་ས་སྲིད་རྩེ་འཕགས་པས་ཅི་ཡང་མེད། མངོན་སུམ་བྱས་ནས་ཟག་པ་ཟད་བྱས་ནས། སྲིད་རྩེའི་བློ་ཤིན་ཏུ་ཕྲ་བ་ཡིན་དུས་གཅིག་དེ་ཟག་མེད་ཀྱི་དམིགས་པ་དེ་འདྲ་ལ་བྱེད་བསྟེན་ཐུབ་ཡ་མེད་པ་རེད། ད་དེ་འདྲ་ཡིན་དུས་ཅི་ཡང་མེད་ཀྱི་ཏིང་ངེ་འཛིན་མངོན་དུ་བྱས་ནས་ཨེ་ནི་ཟག་པ་ཟད་རེད་ཟེར་འདི་གསུང་གི་འདུག་ག། འོ་ད་དེ་འདྲ་རེད་ཤག། སྔགས་ཀྱི་ལམ་གྱི་ད་རྣལ་འབྱོར་གྱི་སྟོབས་ཀྱིས་རླུང་སེམས་ཕྲ་རུ་ཕྲ་རུ་སེམས་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཇི་ཙམ་ཕྲ་རུ་ཕྱིན་པ་དེའི་ཚོད་ཀྱིས་ཨེ་ནི་ཡུལ་འཇལ་ཡག་གི་ནུས་པ་དེ་གསལ་རུ་གསལ་རུ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་ཡོད་པ་རེད། འོ་དེ་འདྲ་ཡིན་དུས་རྫོགས་ཆེན་ཁ་ཐུག་ཡིན་ནའི་འཇོག་སྒོམ་འབའ་ཞིག་རེད། ཕྱག་ཆེན་སྐབས་ནས་ཡིན་ནའི་འཇོག་སྒོམ་རེད། སྔགས་ས་ད་དགེ་ལུགས་ཀྱི་བདེ་སྟོང་གཉིས་སུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་བསྐྱངས་ཡོང་དུས་ཙང་ནས་འཇོག་སྒོམ་འབའ་ཞིག་རེད། འོ་དེ་ལྟ་བུའི་སྒོ་ནས་ད་འོ་ཨེ་ནི་ད་གཉུག་སེམས་ཕྲ་མོ་དེ་ད་སྐྱེ་ཡག་གི་ཐབས་ཤེས་ད་གཙོ་བོ་དེ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་གཉུག་སེམས་ཕྲ་མོ་སྐྱེ་ཡོང་དུས་ཙང་ནས་རགས་པ་གློ་བུར་བའི་རླུང་སེམས་དེ་དེ་འགག་འགྲོ་གི་ཡོད་རེད་བ། ད་དེ་ཡིད་དག་པར་བྱས་ཟེར་དེ་དེ་བཤད་ཀྱི་འདུག་བ། ད་དེ་གི་ཤེར་དབང་གི་ཡིད་དག་པར་བྱེད་ལུགས་དེ་འདྲ་ཡིན་པ་རེད། ད་དེ་ངས་ལ་ཅིག་མོས་པའི་སྒོ་ནས་ད་ཐིག་ལེ་དབབ་ལྡོག་གི་ད་དམིགས་པ་བྱེད་ཡག་ཅིག་གསུང་གི་ཡོད་རེད། ད་དེ་ཡིན་ད། ལྷ་མོ་ཉིད་ནི་ཕྱག་རྒྱ་ཞེས། ཨང་ཙི་རེད། མཐའ་ཡས་བདེ་བ་ཆེན་པོ་མགོན་པོ་ཀུན་ཏུ་ཕྱག་རྒྱ་ནོར་བུ་ཡིས། བླ་མེད་མཆོད་པ་བགྱི། དཔའ་བོ་བྱང་ཆུབ་སེམས་དཔའ་ཁྱོད་ཀྱིས་སྤྲོ་བ་ཡིས། ཁྱོད་ནི་སྤྲོ་བ་ཡི་རྣམ་ཅན། རིགས་ལྔ་ལས་ནི་རང་བྱུང་བ། རིག་མ་མཆོད་པ་ལ་གུས་གསང་བ། དྲི་ཆེན་དྲི་མཆོག་ཐོབ་དང་། སོ་སོ་ད་ལྟ་ཡེ་ཤེས་གསང་བ། ཆོས་མཐུན་རྣམས་ཐམས་ཅད་གསང་། ཇི་ལྟར་དགའ་བ་བུད་མེད་བཞིན། ཞེས་གསུངས་པའི་ཐམས་ཅད་སོགས། ལྷ་མོ་དང་ནི་སྦྱིན་པ། བུད་མེད་རྟག་ཏུ་གུས་མི་བྱེད། པདྨ་མཆོད་པ་ཅིས་མི་བགྱི། ཨེ་མ་ང་ཡི་པདྨ་ནི། རབ་དགའ་ཡང་དག་གི། ཅི་སྟེ་ཆོ་ག་ཤེས་ན་དེ་ཡི་མདུན་ན། བདག་ནི་འདི་སངས་རྒྱས་བསྐྱངས་པ་ལ་སོགས། ཕྱག་ཐམས་ཅད་པདྨ་ཞེས། བདེ་བ་ཆེན་དེ་བཞིན་རྒྱལ་པོ་རིགས་ནི་འདི་རྟག་ཏུ་བཞུགས། པདྨ་བཛྲ་ཧོ། ད་སློབ་མ་རྣམས་ཧྲཱིཿ་ལས་ཨུཏྤལ་ཧྲཱིཿ་ཡིས་མཚན་པ་ཡོངས་སུ་གྱུར་པ་ལས་འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ། རྒྱལ་བ་རྒྱ་མཚོ། ཕྱག་གཡས་ཤེལ་ཕྲེང་དང་། མུ་ཏིག་གི་ཕྲེང་བ་དང་། གཡོན་ཨུཏྤ་ལ་སྔོན་པོའི་སྡོང་བུ་འཛིན་པ་འོད་དམར་པོ་ཞིག་འཁྲིགས་པའི་དབུས་ན་བཞུགས་པ། ད་རང་རིག་གི་ད་ཕྱག་རྒྱ། ད་དེ་ནི་ཕྱག་རྒྱ་མ། ཡིད་སྤྲུལ་གྱི་ཕྱག་རྒྱ་མ། རིག་མ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བཅོམ་ལྡན་འདས་མ་གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་མདོག་སྔོ་ཞིང་ཕྱག་གཉིས་གཡས་ཌ་མ་རུ་དང་གཡོན་ཐོད་པ་འཛིན་པའི་ཕྱག་རྒྱ་ལྔས་བརྒྱན་པ། ད་དེ་ནས་ཡེ་ཤེས་མེད་པའི་ངང་ལས་ཧཱུྃ་ནི་ཇོ་ཐུན་མོང་བཙན་ཨོཾ་ནི་ཇོ་ཐུན་མོང་ཕཊ་ཀྱིས་ཧཱུྃ་ནི་སེམས་དཔའི་ཨ་ནི་ཇོ་པདྨ་ལ་ཇོ། ཨ་ནི་ཇོ་ཟུང་འབྲེལ་བུ་ག་ཕཊ་ཀྱིས་བཀག་པ། ཁ་སང་བྱིན་གྱིས་བརླབས་བྱས། ད་དེ་ནས་སྙོམས་པར་ཞུགས་པ་མོས་པ་དང་བཅས་ནས་འདི་ད་སྙོམས་པར་ཞུགས་པ་མོས་པ་མཛད་པར་ཞུ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་རཱ་ག་ཏ་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧང་། ད་དེ་ལྟར་སྙོམས་པར་ཞུགས་པའི་བྱང་ཆུབ་སེམས། སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་གར་སླེབས་པ་ན་མཆོག་དགའ། སྙིང་ག་ནས་ལྟེ་བར་སླེབས་པ་ན་ཁྱད་དགའ། ལྟེ་བ་ནས་ནོར་བུའི་རྩེར་སླེབས་པ་ན། གསང་གནས་བདེ་སྐྱོང་གི་འཁོར་ལོ་བརྒྱུད་དེ་ནོར་བུའི་རྩེར་སླེབས་པ་ན། ད་ག་འདྲ་དྷཱུ་ཏི་མ་ན་ལ་སྐྱེས་པ། དྷཱུ་ཏི་མ་ན་ལ་སླེབས་པ་ན་ལྷན་ཅིག་སྐྱེས་པའི་དགའ་བ་སྐྱེས། དགའ་བ་དེ་ཡིས་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བསྒོམ། སླར་ཡང་འཕེན་པའི་སྟོབས་ཀྱིས་ཨ་ནི་དྷཱུ་ཏི་མ་ན་ནས་ཨ་ནི་གསང་གནས་བདེ་སྐྱོང་གི་འཁོར་ལོ། དེ་ནས་ཡར་ལྡོག་ནས་ཨ་ནི་ལྟེ་བ་སྤྲུལ་པའི་འཁོར་ལོ། དེ་ནས་ཡར་ལྡོག་ནས་སྙིང་ག་ཆོས་ཀྱི་འཁོར་ལོ། དེ་ནས་ཡར་ལྡོག་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། དེ་ནས་ཡར་ཐོག་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་ཡར་སླེབས། ཨེ་ནི་མས་བརྟན་གྱི་དགའ་བ་བཞི་སྐྱེས། དེ་ལྟར་དགའ་བ་བཞི་དང་དགའ་བ་མཆོག་དགའ་ཁྱད་པར་གྱི་དགའ་བ་ལྷན་སྐྱེས་ཀྱི་དགའ་བ་ཟེར་ནས་དགའ་བ་བཞི་དང་སྟོང་པ་བཞི་ད་གྲངས་ཁྲོད་དུ་འགྲོ་གི་ཡོད་རེད། སྟོང་པ་བཞི། སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ། སྟོང་པ་བཞི། ད་སྟོང་པ་བཞི་དེ་ཨ་ནི་སྣང་བའི་ཡེ་ཤེས། མཆེད་པའི་ཡེ་ཤེས། ཉེར་ཐོབ་ཀྱི་ཡེ་ཤེས། འོད་གསལ་གྱི་ཡེ་ཤེས་ཟེར་ནས་སྟོང་པ་བཞི་འདུག་ཟེར་གྱི་ཡོད་རེད། དེ་གསང་བ་འདུས་པའི་སྐབས་ལ་རྒྱས་པོ་བཞག་འདུག་བ། དགའ་བཞིའི་རྣམ་གཞག་འཁོར་ལོ་སྡོམ་པའི་ནང་ཤུགས་ཆེ་ཡོད་རེད། ཀྱེ་རྡོར་སྐབས་ལ་ཤུགས་ཆེན་པོ་ཡོད་རེད། དེ་ཡང་ད་སྟོང་པ་བཞིའི་རྣམ་གཞག་དེ་གསང་བ་འདུས་པའི་སྐབས་ལ་རང་བཞིན་80་ཀུན་རྟོག་དེ་ཡི་དེ་མར་གསུངས་ནས། ད་སེམས་དབེན་ཁ་ཐུག་དེ་དེ་ཞིབ་ཚགས་པོ་ཞེ་པོ་ཞིག་འདུག་བ། འོ་ད་དེ་བྱས་ནས་ལྟ་བ་དེ་ལྟ་བུའི་ཨ་ནི་ཡས་བབས་དང་མས་བརྟན་གྱི་དགའ་བ་བཞི་སྐྱེས། ཨ་ནི་སྟོང་པ་བཞི་རིམ་གྱིས་མངོན་དུ་བྱས་ནས་ཨ་ནི་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱས་ནས་དེས་ཨ་ནི་ཡུལ་སྟོང་པ་ཉིད་ལ་ཨ་ནི་ཆུ་ལ་ཆུ་བཞག་པ་བཞིན་དུ་དབྱེར་མེད་རོ་གཅིག་ཏུ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། འོ་ཡ་ད་དེ་གི་ཨ་ནི་ཤེར་དབང་ཟེར་ད་དེ་འདྲ་ཅིག་རེད། ད་དེ་ཡིད་དག་པར་བྱེད་སྟངས་དེ་ཤེས་སོང་ང་། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སྐྱེས་ཡོང་དུས་ཨ་ནི་ཡིད་དག་པར་བྱེད་ཡ་ད་དེ་རེད། མཐར་ཐུག་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ད་དེ་ཕ་དེ་ག་ས། སྔགས་བླ་མེད་ཀྱི་ཆོས་སྐད་བྱས་པ་ཡིན་ན། ཨ་ནི་སློབ་པ་མཐའ་ཡི་དོན་གྱི་འོད་གསལ་གྱི་ཡེ་ཤེས་ཟེར་ཡ་གི་ད་སློབ་པའི་མཐའ་དོན་གྱི་འོད་གསལ་གྱི་ཡེ་ཤེས་དེ་ཨ་ནི་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་དངོས་ཀྱི་གཉེན་པོ་བྱས། ཨ་ནི་འོད་གསལ་དེ་ལུགས་འབྱུང་གི་སྣང་བ་ཡོད་པ། མཆེད་པ་ཡོད་པ། ཉེར་ཐོབ་ཡོད་པ། དེ་ནས་འོད་གསལ་ཆགས་ནས་འོད་གསལ་དེ་ལས་སླར་ལྡང་བ་མེད་པ་ཡིན་དུས་ཙང་ནས་ད་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་མེད་པ་རེད། བྱས་ཙང་ཁ་སང་ཞུ་ཡག་གི་ལས་མཐའ་རྣམ་འབྱེད་སྐབས་ལ་ཡང་སྣང་བ་རྣམ་གསུམ་དག་པས་ནི་ཐམས་ཅད་མཁྱེན་པར་ཐེ་ཚོམ་མེད་གསུངས་དེ་ད་དེ་རེད། འོ་ད་དེ་འདྲ་ཅིག་ནི་གནད་འགག་དེ་ཤེས་པར་བྱས་ནས་ཡིད་དག་པར་བྱེད་ལུགས་དེ་ཡིན་པ་རེད། ད་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་ད་ནུས་པ་ཁྱད་པར་ཅན་བཞག་ཆོག་སྙམ་པའི་མོས་པ་མཛད་པར་ཞུ། ད་སྤྱན་དྲངས་གསལ་བར་ཞུ། ད་དེ་ནས། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཨེ་དང་ཀུ་ལ་མེ་ཏྲ་ལ་ཀ་ནི་ཡ། ཁྱོད་ཞབས་པདྨོའི་བཀའ་དྲིན་གྱིས། གཙོ་བོ་མགོན་དུ་རྡོ་རྗེ་འཆང་ཆེན་པོ། བཀའ་དྲིན་གྱིས་ནི་སྐྱབས་སུ་གསོལ། ད་དེ་འདྲ་འདྲ་བོའི་ཤེས་སྒྲིབ་ཕྲ་མོའི་ཕྲ་མོ་གི་ད་དངོས་ཀྱི་གཉེན་པོ་བྱེད་མཁན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ། འོད་གསལ་དེའི་རྟེན་དེ་ཨེ་ནི་འོད་གསལ་རང་ཉིད་ཀྱི་བཞོན་པའི་རླུང་ལས་ཤར་བསྡད་མཁན་གྱི་སྒྱུ་མའི་ལུས་ཟེར་དེ་ཆགས་བསྡད་པ་རེད། དེ་སྒྱུ་མའི་ལུས་དེ་རྟེན་བྱས། འོད་གསལ་དེ་བརྟེན་པ་ཡེ་ཤེས་དེ་བྱས། དེ་གཉིས་པོ་དེ་རྟེན་དང་བརྟེན་པ། སྐུ་དང་ཐུགས་སུ་ཡོད་པ་གང་ཞིག་ལ་ངོ་བོ་གཅིག་ཏུ་ཡོད་བསྡད་མཁན་ཅིག། འོ་ད་དེ་འདྲའི་དེ། སློབ་པ་མཐའ་ཡི་དོན་གྱི་འོད་གསལ་གྱི་རྟེན་དུ་གྱུར་པའི་སྒྱུ་མའི་ལུས་འདི་གི་སྐད་ཅིག་གཉིས་པ་ལ་ལོངས་སྐུའི་རྒྱུ་ལ་ཕྱིན་པ་རེད། འབྲས་བུ་སངས་རྒྱས་ཀྱི་སའི་ལོངས་སྐུའི་རྒྱུ་ལ་ཕྱིན། འོད་གསལ་དེ་ཡེ་ཤེས་ཆོས་སྐུའི་རྒྱུ་ལ་ཕྱིན། བྱས་ནས་ད་འོ་འབྲས་བུ་སངས་རྒྱས་ཀྱི་སའི་ད་སྐུ་སྒྱུ་ལུས་དེ་བྱས། དེ་ནས་གསུང་དེ་བྱས། སྒྱུ་ལུས་དང་གསུང་གཉིས་པོ་གཉིས་ཆར་ལོ། ཤིན་ཏུ་ཕྲ་བའི་རླུང་རྣམ་པར་དག་ནས་ཡོང་བསྡད་ཀྱི་ཡོད་རེད། ཤིན་ཏུ་ཕྲ་བའི་མི་ཤིགས་པའི་རླུང་གཅིག་ཉིད་ཀྱིས་རྒྱལ་བའི་གསུང་དང་རྒྱལ་བའི་སྐུ་ལ་འགྲོ་བསྡད་ཀྱི་འདུག་ག། ད་གཉུག་མ་ལྷན་ཅིག་སྐྱེས་པའི་བློ་དེ་སེམས་དེ་རྒྱལ་བའི་ཐུགས་ཀྱི་ཉེར་ལེན་ཕྱིན། བྱས་ཙང་ཁོ་གཞི་ཡི་གནས་སྐབས་ནས་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ངོ་བོ་གཅིག་བྱས། ང་རང་ཚོ་ལ་ཡིན་ནའི། ལུས་ངག་ཡིད་གསུམ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཞིག་འདུག་ཨ་མདའ་ནས་ང་ཚོ་ཡོད་པ་རེད། ད་ད་གིན་ལབ་ནང་བཞིན་ཅིག་རྨི་ལམ་གྱི་གནས་སྐབས་ལ་ཡང་ལུས་ངག་ཡིད་གསུམ་ཉམས་ཕྲ་བ་རུ་ཅིག། དེ་ནས་གཉིད་ཀྱི་འོད་གསལ་གྱི་གནས་སྐབས་ལ་ཡང་ལུས་ངག་ཡིད་གསུམ་ཕྲ་བ་ཅིག་ཡོང་འདུག་བ། བྱས་ཙང་འོ་ད་དེ་འདྲས་ཀྱི་ད་ལུས་ངག་ཡིད་གསུམ་རགས་པ་དེ་སངས་རྒྱས་སར་འགྲོ་ཡ་མེད་པ་བྱས། ཕྲ་བ་དེ་འགྲོ་ཡ་མེད་པ་བྱས། ད་ཤིན་ཏུ་ཕྲ་བ་དེ་རྒྱུན་དེ་སངས་རྒྱས་སར་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་སའི་ཨ་ནི་སྐུ་བཞིའི་ཉེར་ལེན་ས་བོན་གྱི་ཆ་ཞེས་གསུངས་བཞག་ད་དེའི་སྒང་ནས་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཞིག་རེད་ཤག། ཨོ་ད་འདི་གསུངས་པ་རེད། ད་དེ་འདྲ་འདྲ་བའི་གོ་བ་ཆགས་སོང་ན་འགྲིག་མ་རེད་ད། ད་ལྟ་དབང་གསུམ་པ་ཐོབ་པའི་སྐབས་ལ་ཡ། ལུས་འདོད་ལྷ་ཡབ་ཡུམ་དུ་ཡིད་ངོ་ལ་ཤར་བསྡད་པ་དེ་དང་། སེམས་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་དུ་ཅིག་སོང་བར་མོས་ནས་ཡོད་བསྡད་པ་དེ་རྟེན་དང་བརྟེན་པ་དུས་གཅིག་ཏུ་བདག་ཉིད་གཅིག་ཏུ་ཡོད་པ་ནང་བཞིན། དེའི་རྒྱུན་གོམས་པ་ལ་བརྟེན་ནས་མཐར་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་ལོངས་སྤྱོད་རྫོགས་པའི་སྐུ་དང་ཐུགས་ཡེ་ཤེས་ཆོས་སྐུ་དེ་གཉིས་པོ་དེ་ཨ་ནི་ངོ་བོ་གཅིག་ཏུ་དུས་གཅིག་ལ་ཡ་ད་ཡོད་བསྡད་མཁན་ཅིག་དང་། དེ་ཡང་ནམ་མཁའ་ཇི་སྲིད་ཀྱི་བར་ལ་ད་གནས་ཡག་ཅིག་ད་འདི་ཆགས་པ་རེད། འོ་ད་ད་ག་རེད། ད་དེ་ལྟ་བུའི་ཉམས་ལེན་ཡོང་ཡག་གི་རྒྱུ་གཙོ་བོ་རུ་དེ་སྟོང་ཉིད་སྒོམ་ཡག་ད་ག་རང་རེད། དེ་འདྲ་ཡིན་དུས་འདི་ནི་རང་བཞིན་མཛེས་མ་སྟེ། ཕྱི་རོལ་ཡུལ་ནི་སྤངས་པའོ། རིགས་འདི་བོར་ནས་དེ་ལས་ནི། གཞན་པའི་ཐབས་ཀྱིས་སངས་རྒྱས་མེད། རིག་མའི་བརྟུལ་ཞུགས་སྤྱོད་ཅིག་པུ། བརྟུལ་ཞུགས་རྣམས་ཀྱི་བླ་མེད་ལ། འོ་ད་དེ་ཡིན་རྗེས་ཀྱི་བླ་མེད་ལུགས་ལྟར་དུ་སྤྱན་རས་གཟིགས་སྒྲུབ་ཡག་གི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨ་ནི་དབང་བཞི་ལེགས་པར་ཕུལ་ཟིན་པ་བྱས། ད་ཁྱེད་རང་ཚོས་བླ་མེད་ཀྱི་དབང་ཐོབ་པ་ཡིན་དུས་ཙང་ནས་ཅིག་བླ་མེད་ཀྱི་བསྐྱེད་རྫོགས་ཀྱི་རྣམ་གཞག་དེ་ཚོ་དེ་ཚང་མ་ལོག་ད་ཁྱེད་རང་ཚོ་བལྟས་ཆོག་གི་རེད། གཞན་བླ་མེད་ཀྱི་དབང་ཐོབ་མེད་ན། བསྐྱེད་རིམ་ག་རྫོགས་རིམ་གྱི་རྣལ་འབྱོར་དེ་ཡིན་དེ་ཉན་བསམ་སྒོམ་གསུམ་བྱེད་ཆོག་གི་མ་རེད་ལ། དེ་འདྲའི་གི་ཨ་ནི་བླ་མེད་ཀྱི་བསྐྱེད་རིམ་དེ་ཡིན་དེ་རྫོགས་རིམ་གྱི་ད་རྣལ་འབྱོར་གྱི་སྨིན་བྱེད་བྱས་ནས་ཁོ་ར་འཆི་བ་ཆོས་སྐུའི་ལམ་ཁྱེར་ལྟ་བུའི་སྒང་ལ་ཡ། ཕྲ་རགས་ཀྱི་རླུང་སེམས་དེ་ཚོའི་གྲས་ཀྱི་དམིགས་པ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཟེར་བ་ད་དེ་ཚོའི་གྲས་ཞིབ་ཕྲ་ཅིག་ཉན་བསམ་སྒོམ་གསུམ་བྱེད་མ་ཆོག་པ་རེད། ད་བླ་མེད་ཀྱི་དབང་ཐོབ་པ་ཡིན་དུས་ཙང་ནས་ཨོ་ད་དེང་སང་ཚོའི་སྐབས་ནས་གསུངས་བཞག་པའི་ཨ་ནི་རྫོགས་རིམ་དང་ཅིག་ད་ག་ནང་བཞིན་བསྐྱེད་རིམ་གྱི་ཅིག་རྣལ་འབྱོར་ཕྲ་ཞིང་ཕྲ་བའི་རྣམ་གཞག་དེ་ཡིན་དེ་ཉན་བསམ་སྒོམ་པ་ལ་དབང་བ་རེད། སོ་ངས་འདི་དགོས་པར་བརྩིས་པ་ཡིན། ད་གང་ལྟར་སྔགས་ཀྱི་ཁྱད་ཆོས་བཤད་དུས་ཙང་ནས་སྔགས་བླ་མེད་ཀྱི་གཞུང་གི་བཤད་པ་འདི་འགྲོ་དགོས་ཀྱི་འདུག་བ། དེའི་བཤད་པ་དེ་བྱེད་དགོས་དུས་ཙང་ནས་དབང་མ་ཐོབ་ན་ཡོང་གི་མ་རེད་བ། ས་དེ་འདྲ་ཡིན་དུས་ཨ་ནི་ངས་ད་ལྟ་ཁྱེད་རང་ཚོ་ལམ་སང་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་སྒོམ་བཟླས་ཀྱིས་མཚོན་པའི་དེ་འདྲའི་སྒོམ་བཟླས་ཉམས་ལེན་བྱེད་ཐུབ་ནས་མ་ཐུབ་ནས་དབང་ཅིག་ཐོབ་བཞག་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཅིག་བསྐྱེད་རྫོགས་ཁྲིད་བྱེད་ཡ་དེ་འདྲ་ལས་ཡང་ཁོ་ད་ལས་སླ་པོ་ཆགས་ཀྱི་རེད་བ། འོ་འདུག་སེ་ཡིན་ད། འོ་ད་དེ་ཡན་ཆད་ཀྱི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་དང་དབང་བཞི་ལེགས་པར་ཕུལ་ཟིན་པ་བྱས། ད་ག་རེ་ཡ། ད་ཕྱིར་ག་བྱས་སོང་། འོ་ད་བྱས་ནི་ད་གལ་ཆེ་ཤོས་འདི་ཐུན་དྲུག་བླ་མའི་རྣལ་འབྱོར་ནམ་རྒྱུན་འདོན་ཡག་ཅིག་ད་ཕྱག་ལེན་ཡོད་རེད། ག་རེ་ཟེར་ལབ་ན་རིགས་ལྔའི་དམ་ཚིག་19་དེ་ཚོའི་གྲས་དེ་ཉིན་རེ་བཞིན་དུ་བསྔོ་བགྲང་བྱེད་ཡག་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཐུན་དྲུག་བླ་མའི་རྣལ་འབྱོར་དེ་ནམ་རྒྱུན་ཆག་མེད་འདོན་ཡག་གི་ནམ་རྒྱུན་ཕྱག་ལེན་ཡོད་རེད། ཨེ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་སྒྲུབ་ཐབས་སྒོམ་དགོས་གལ་མི་འདུག་ཨེ་ནི་མ་ཎི་ཡག་པོ་བསགས། ཨེ་ནི་གལ་ཆེ་ཤོས་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ནང་བཞིན་སྟོང་ཉིད་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉིན་རེ་བཞིན་དུ་ད་སྒོམ་ཡག་དེ་ད་གལ་ཆེན་པོ་རེད། དེ་བློ་ལ་ངེས་པ་བྱས། ཨེ་ནི་སྟོང་ཉིད་ལྟ་བ་དང་བྱང་ཆུབ་ཀྱི་སེམས་ཨེ་ནི་ཉིན་རེ་བཞིན་དུ་ད་ཆག་མེད་བྱས་སྒོམ། དེ་སྒོམ་པའི་གནས་སྐབས་ལ་ཨེ་ནི་མ་ཎི་བགྲང་བྱས་བསྡད་ཀྱི་ཡིན་ན་ཨེ་ནི་ཡག་པོ་ཡོང་གི་རེད། ཤེས་སོང་ང་། འདུག་སེ་ཡིན་ད། ཡ་བ་ཡ། ད་བྱས་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། འདི་ཡི་བདག་ཡང་མེད། ད་ཁྱེད་ཚོ་ད་གར་སྟོན་ག་འདོན་པ་གར་སྟོན་ག་དེ་དེབ་ནང་ག་ཡོད། ག་འོང་རེད། འགྲིག་རེད། ཨོ་ཡ་རིན་པོ་ཆེ། ཐུགས་རྗེ་ཆེ། སྐར་མ་གོ་མང་པོ་ཞིག་དང་། Okay, thank you. Okay. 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 Thank you. དེ་མེ་རོ་མེ་རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ་ཡ། ད་ལྟ་སྐད་སྒྱུར་མཁན་ཡོད་རེད་པས། ཡོད་པས། ཡ་ད་དེ་རིང་ད་ཐེངས་འདི་ཨ་ནི་ར་ཤན་ད་གསུང་ཆོས་བྱ་དེ་དེ་ལེགས་པར་གྲུབ་སོང་། ཚང་མ་ལོ། ཨ་ནི་དཔེ་དཀའ་ལས་བརྒྱབ་བྱས། ཨ་ནི་དེ་རིང་ཁ་སང་ར་ཤན་ཨི་ཁོ་ནོ་མི་ཏོག་ཙམ་དཀའ་ངལ་ཡོད་པའི་ཁ་ཐུག་ལ་ཡ་ད་ཁྱེད་རང་ཚོ་དཔེ་ཨུ་ཚུགས་རུ་བརྒྱབ་བྱས་དེ་ཡ་ཡོག་སུ་ཡོང་བ་རེད། ཨ་ནི་ཁྱེད་རང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་དེ་སླེབས་ནས་ཅིག་ཁྱེད་རང་ཚང་མ་ལོ་དཔེ་གཟབ་གཟབ་བྱས་བྱས། དཔེ་རི་དྭགས་དགྲ་ལ་ཆགས་པ་ནང་བཞིན་བྱས་ནས་ཧུར་ཐག་པ་ཐག་ཁྱེད་རང་ཚོ་ཉན་སོང་ཨ། ཨ་ནི། གཞི་རྩའི་གོ་བ་ག་འདྲ་ཆགས་ཡོད་མེད་ནི་ངས་མི་ཤེས། ད་ཕྱིའི་རྣམ་འགྱུར་འདུག་བལྟས་པ་ཡིན་ན་ཚང་མ་ལོ་གཟབ་གཟབ་བྱས་ཉན་བསྡད་པ་ཅིག་གིས་ཞེ་དྲག་ཧུར་ཐག་པ་ཐག་བྱས་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཡང་ང་ཚོ་next year, I'm looking forward our meeting next year. Thank you. До свидания.